ཐམས་ཅད་ཐོབ་བྱ། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་བྱང་ཆུབ་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་པ། ཐུགས་བསྐྱེད་པ་རིན་པོ་ཆེ་སྔོན་དུ་སོང་སྟེ་དམ་པའི་ཆོས་ལ་འཆད་ཉན་བྱ་བ་ཡིན། གང་ཞིག་འཆད་ཉན་བྱ་བའི་ཆོས་ནི། ཆོས་རྣམས་ཐམས་ཅད་བཀའ་དང་བསྟན་བཅོས་གཉིས་སུ་འདུས། ལེགས་པར་གསུངས་དང་དེ་ཡི་དགོངས་འགྲེལ་དང་། དེའི་དབང་གིས་ཤཱཀྱའི་བསྟན་པ་ནི། འཇིག་རྟེན་ཁམས་འདིར་ཡུན་རིང་གནས་པར་འགྱུར། ཞེས་གསུངས་པ་ལྟར། བཀའ་དང་བསྟན་བཅོས་གཉིས་སུ་ཕྱེ་བ་ལས་སྐབས་འདིར་བསྟན་བཅོས་ཡིན། བསྟན་བཅོས་དེ་ལ་ཡང་རྒྱ་བོད་ཀྱི་མཁས་གྲུབ་རྣམས་ཀྱིས་གསུངས་པའི་བསྟན་བཅོས་དཔག་ཏུ་མེད་པ་དུ་མ་ཞིག་མཆིས་པ་ལས་སྐབས་འདིར་བོད་གངས་ཅན་གྱི་ལྗོངས་འདིར་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ལས་བྱུང་བའི། དྭགས་པོ་བཀའ་བརྒྱུད་ཞེས་བྱ་བའི་ལམ་གྱི་རིམ་པ་ཆེན་པོ་ཐེག་ཆེན་བསྟན་པའི་སྙིང་པོ་ཞེས་བྱ་བ་ཡིན། དེའི་འགྲེལ་པ་ལེགས་བཤད་ལུང་གི་རྒྱ་མཚོ། བརྒྱུད་པ་ཆུ་བོ་གསུམ་འདྲེས་ཀྱི་མན་ངག་ཐམས་ཅད་གཅིག་ཏུ་འདུས་པ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཞལ་བཞུགས། སྐལ་ལྡན་ལས་འཕྲོ་ཅན་ཚེ་གཅིག་ལུས་གཅིག་མངོན་པར་རྫོགས་པར་སངས་རྒྱས་པར་བྱེད་པའི་བསྟན་བཅོས་རྨད་དུ་བྱུང་བ་དག་དེ་ཡིན། དེ་ལ་དེ་འཆད་ཉན་བྱེད་པ་ལ་ཐོག་མཐའ་བར་གསུམ་གྱི་དགེ་བ་ཡོད་པ་ལས་བར་དུ་དགེ་བ་གཞུང་དེ་ཡིན། དེ་ལ་གཞི་བཤད་པ་དང་ལམ་བཤད་པ་དང་འབྲས་བུ་བཤད་པའི་ནང་ནས་ད་ལམ་བཤད་པའི་སྐབས་དེ་རེད། ལམ་དེ་ལ་ཡང་། ཤེས་བྱ་ཉི་མ་ལྟ་བུའི་ཆོས་བཞི། སྒྲོ་འདོགས་བཅད་པ་དང་བསམ་བྱ་བདུད་རྩི་ལྟ་བུའི་ཆོས་བཞི། སྣོད་ཀྱི་སྐྱོན་སེལ་བ་དང་བསླབ་བྱ་གསེར་འགྱུར་ལྟ་བུའི་ཆོས་བཞི། སྟོན་པའི་ཆོས་སྒྲུབ་པ་དང་ཉམས་ལེན་གྱི་སྙིང་པོ་གཅིག་ཏུ་འདུས་པའི་དམ་པའི་ཆོས་ལྔ་ལྡན་ཡིན་པ་ལས་སྐབས་འདིར་དེ་ནི་དམ་པའི་ཆོས་ལྔ་ལྡན་དེ་ཡིན། དེ་ལ་ཡང་། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བཤད་པ་དང་། ད་མདོ་ཡི་སྙིང་པོ་གི་དེ་ནི་བྱང་ཆུབ་སེམས་དང་། སྔགས་ཀྱི་སྙིང་པོ་ཡི་དམ་གྱི་ལྷ་དང་། ཡོན་ཏན་གྱི་སྙིང་པོ་བླ་མ་དང་། དོན་གྱི་སྙིང་པོ་ཕྱག་རྒྱ་ཆེན་པོ་དང་། ཐབས་ཀྱི་སྙིང་པོ་བསྔོ་བ་ཡོད་པའི་ནང་ནས་བྱང་ཆུབ་ཀྱི་སེམས་དང་བསྔོ་བ་དང་། ཡི་དམ་གྱི་ལྷ་དང་བླ་མ། གོང་དུ་གསུངས་ཟིན་ནས་ད་ནི་ལྔ་པ་དོན་གྱི་སྙིང་པོ་ཕྱག་རྒྱ་ཆེན་པོ་ཞེས་བྱ་བ་ད་དེ་རེད། ཕྱག་རྒྱ་ཆེན་པོ་དེ་ལ་ད་དེ་འཆད་པར་བྱེད་པ་ལ་དང་པོ་རྩ་བའི་ས་བཅད་དྲུག་འདུག་ཕྱག་རྒྱ་ཆེན་པོའི་དོན་གཏན་ལ་དབབ་པ་དང་། རྟོགས་པའི་དོན། ཕྱག་རྒྱ་ཆེན་པོའི་གནས་ལུགས་རྟོགས་པའི་དོན་ངོས་བཟུང་བ་དང་། རྟོགས་པའི་དགོས་པ། མ་རྟོགས་པའི་ཉེས་དམིགས་གེགས་དང་སྐྱོན་བསལ་བ་དང་། འབྲས་བུ་ཐོབ་པའི་ཚུལ་བསྟན་པ་ནང་ནས་ད་རྟོགས་པའི་དོན་ངོས་བཟུང་བ་ད་དེ་ཡིན་པ། རྟོགས་པའི་དོན་ངོས་བཟུང་བ་དེ་རེད། རྟོགས་པའི་དོན་ངོས་བཟུང་བ། དེ་ལམ་གཉིས་པོ་དེ་གི་རི་ད་དེ་འདུག་ག་ལ་ད། ད་འདི་ནི་མ་དེ། ལྔ་པ་ཉམས་སུ་བླང་བའི་ཐབས་བསྟན་པ་ལ་གཉིས། གཉིས་པོ་དེ་ཚིག་བསྟན་པ་གསུམ། ད་དེ་བཞིན་རྒྱུ་དེ་རེད། ད་འདི་ལ། རྟོགས་པའི་དོན་ངོས་ད་དེ་རྟོགས་པའི་དོན་ངོས་བཟུང་དེ་རེད་མི་འདུག་ག་རྟོགས་པའི་དོན་རྩ་བའི་ས་བཅད་དེ་ལེགས་དེ་ལེགས་པ་ད། ལྔ་པ་ཉམས་སུ་བླང་བ་ཟེར་དེ་རེད་ཤག་ཉམས་ལེན། ད་དེ་ལ། ཉམས་ལེན་དེ་ལ། དེ། དང་པོ་ལ་ལྔ་སྟེ་དང་པོ་དེ་རེད། ཕྱག་རྒྱ་ཆེན་པོའི་དོན་གཏན་ལ་དབབ་པ་ཟེར་དེ་ལ། དེ་ནི་དང་པོ་ལ་དེ་ན་དེ་ནི་དེ་ལ་དེ་ནི་དེ་ཡོད་རེད། དེ་ནས་དང་པོ་འབྲས་བུ་ཟེར་དུས་ད་དང་པོ་ལ་ལྔ་སྟེ་ཕྱག་རྒྱ་ཆེན་པོའི་ངོ་བོ། ཕྱག་རྒྱ་ཆེན་པོའི་ངེས་ཚིག་དབྱེ་བ་ངེས་ཚིག་ཉམས་སུ་བླང་བའི་ཐབས་བསྟན་པ་ཟེར་བའི་ནང་ནས་ད་རྩ་བའི་ས་བཅད་དང་པོའི་གི་དོན་དེ་ལ་ས་བཅད་ལྔ་ཡོད་པའི་ནང་ནས་ཕྱག་རྒྱ་ཆེན་པོའི་གི་ངོ་བོ་ངེས་ཚིག་དབྱེ་བ་ངེས་རེད། ཕྱག་རྒྱ་ཆེན་པོའི་ངོ་བོ་མཚན་ཉིད་དབྱེ་བ་ངེས་ཚིག་དེ་ཚོ་གསུངས་ནས་ད་ཉམས་སུ་བླང་བའི་ཐབས་བསྟན་པ་ཞེས་པ་དེའི་ཁོངས་གཏོགས་རེད་ཤག་ཉམས་སུ་བླང་བའི་ཐབས་བསྟན་པ། ད་ཉམས་སུ་ལེན་པའི་ཐབས་བསྟན་པ་དེ་ད། དེ། ད་ལྔ་པ་ཉམས་སུ་བླང་བའི་ཐབས་བསྟན་པ་ཟེར་བ་དེ་རེད། ལྔ་པ་ཉམས་སུ་བླང་བའི་ཐབས་བསྟན་པ་ལ་གཉིས་ཏེ། མཉམ་གཞག་ཏུ་ཉམས་སུ་བླང་བ་དང་རྗེས་ཐོབ་གཉིས་མེད་དུ་ཉམས་སུ་བླང་བ། འོ་དེ་འདི་གང་ལ་ད། དང་པོ་ལ་གཉིས་ཏེ་གསུངས། གོང་དུ་སྨོས་པའི་དོན་གཏན་ལ་དབབ་པ། མཉམ་པར་བཞག་པ་དང་དེའི་རྒྱུ་མཚན་དགོད་པ་དང་ཟེར། དགོད་པའོ། དང་པོ་གོང་དུ་སྨོས་པའི་དོན་ལ་རྟག་ཏུ་ད་མཉམ་པར་བཞག་པ་ཟེར་ཏེ་ད་མཉམ་བཞག་མཉམ་པར་མ་བཞག་ཟེར་ཏེ་ཟེར། མཉམ་བཞག་ལས་ཡོན་ཏན་ཐམས་ཅད་འབྱུང་གསུངས་པ་ནང་བཞིན་ད་མཉམ་བཞག་གི་དོན་དེ་བསྟན་གྱི་འདུག་ད་ས་བཅད་དེ་དེ་རེད་ཤག་དེ་གི། ད་འདི། ད་དེ་ལྟར་ཟུང་འཇུག་ད་ཁ་སང་ཟུང་འཇུག་ཏུ་ཕྱིན་པ་རེད། དེ་ལྟར་ཟུང་འཇུག་ཕྱག་རྒྱ་ཆེན་པོའི་རྟོགས་པ་ཙམ་གྱིས་ཆོག་གམ་ཞེ་ན་མི་ཆོག་སྟེ། ཁ་སང་ཡིན་ད་ཡང་སེ་གསུངས་པ་རེད། ཆོག་གི་མ་རེད། ཕྱག་རྒྱ་ཆེན་པོའི་གནས་ལུགས་རྟོགས་པ་དེ་ཉིད་རྒྱུན་དུ་ད་གོམས་འདྲིས་བྱས་ནས་ས་དང་པོ་ནས་10པའི་བར་དུ་ལ་གོམས་འདྲིས་བྱེད་དགོས། དེ་ཡིན་དུས་གང་ལ་ཤེས་བྱའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཕྲ་ཞིང་ཕྲ་བ་མ་དག་གི། ཕྲ་ཞིང་ཕྲ་བ་མ་དག་གི་བར་དུ། རྟོགས་པ་དེ་ཉིད་ཀྱི་ངང་དུ་མཉམ་པར་འཇོག་དགོས་ལ། དེ་དེ་སྒྲིབ་པ་ཐམས་ཅད་དག་ཡ། ལས་ཀྱི་སྒྲིབ་པ། ཉོན་མོངས་ཀྱི་སྒྲིབ་པ། ཤེས་བྱའི་སྒྲིབ་པ་དེ་དག་ཐམས་ཅད་དག་པར་བྱེད་པ་ལ་དེ་ནི་མཉམ་བཞག་ངང་ལ་དག་དགོས་ས་རེད། འོ་དེ་དེ་འཇོག་དགོས་ལ། དེ་ཇི་ལྟར་བཞག་ཅེ་ན་ཟུང་འཇུག་ཆེན་པོ་དེ་ཉིད་ཀྱི་ངང་ལས་མ་ཡེངས་པར། ད་ག་ཚོད་ཟུང་དུ་འཇུག་པ། སྣང་སྟོང་ཟུང་འཇུག་འཁོར་འདས་ཟུང་འཇུག་འོ་ད་དེའི་དབྱེར་མ་ཕྱེ་བའི་མཉམ་བཞག་དེའི་ངང་ལ་དེ་ནི་ངང་ལ་བཞུགས་དགོས་རེད། ཟུང་འཇུག་ཆེན་པོ་དེ་ཉིད་ཀྱི་ངང་ལ་མ་ཡེངས་པར་བྱ་བ་ཡིན་ལ་ཟེར། ད་དེ་ལས་གཞན་པའི་དེ་ནི་གོམས་བྱ་དང་གོམས་བྱེད་གང་ཡང་མེད། ད་དེ་ཉིད་ད་གོམས་ཟེར་དུས་ཡུལ་ཅིག་རྡོག་རྡོག་ཅིག་རང་བཞིན་གྱིས་གྲུབ་པ་ཅིག་ཡོད་མ་རེད། ད་ལྟའི་ང་ཚོའི་གི་སེམས་ཀྱི་གནས་ལུགས། འོ། སེམས་ཁོ་རང་དེ་ག་འདྲས་ཡིན་པས། དེའི་གི་ཕྱག་རྒྱ་ཆེན་པོའི་གི་ད་ངང་ལ་གནས་བསྡད་པ་དེའི་ངང་ལ་ད་མ་ཡེངས་པར་བསྐྱང་དགོས་རེད་གསུང་བ་རེད། མ་ཡེངས་པར་བྱ་བ་ཡིན་ལ། དེ་ལས་གཞན་པའི་གོམས་བྱ་དང་གོམས་བྱེད་གང་ཡང་མེད་དེ། གསང་བ་འདུས་པའི་རྒྱུད་ལས་སོ། དངོས་པོ་མེད་པའི་གོམས་པ་ནི། ཆོས་ཁོ་རང་རང་བཞིན་གྱིས་གྲུབ་པའི་དངོས་པོ་ཅིག་ཡོད་མ་རེད། ད་ལྟའི་ང་ཚོ་གི་སེམས་ཀྱི་གནས་ལུགས་ངོ་སྤྲོད་བྱས་པ་དེ་ཉིད། ངོ་འཕྲོད་པ་དེ་ཉིད་དེའི་ངང་ལ་བསྡད་རྒྱུ་རེད། དངོས་པོ་མེད་པ་ཡིན་དུས་གང་ལ་གོམས་པ་ཅིག་རྩོལ་བཅས་ཀྱི་གོམས་བྱ་ཡུལ་ཡུལ་ཅན་དེ་འདྲ་གང་ཡང་མེད་གསུང་བ་རེད། གོམས་པ་མེད། གོམས་པར་བྱ་བ་གོམས་པ་མེད། གོམས་པར་བྱ་བ་དང་དེ་ནི་མི་གོམས་པ་དང་གོམས་ཟེར་དེ་ཚོ་ཐ་སྙད་ཐམས་ཅད་ལས་འདས་པ་རེད། དེ་བས་དངོས་པོ་དངོས་མེད་པའི་རྒྱུ་མཚན་དེ་ཡིན་དུས་རང་དངོས་པོ་གྲུབ་པ་བྱས་ཡོད་མ་རེད། དངོས་མེད་ཟེར་ཡ་ཡོད་མ་རེད། དངོས་པོ་ཅིག་ཡོད་ན་དངོས་མེད་ཟེར་མཁན་དེ་ཡོང་གི་རེད། དང་པོ་དངོས་པོ་ཁོ་རང་མ་གྲུབ་པ་ལ་དེ་ལ་བརྟེན་པའི་དངོས་མེད་ཟེར་མཁན་ཅིག་དེ་ཡང་ཡོད་མ་རེད་གསུངས་པ་རེད། དེ་བས་དངོས་པོ་དངོས་མེད་པས་གོམས་པ་དམིགས་སུ་མེད་པའོ། དེ་ནི་གོམས་པར་བྱ་བའི་ཡུལ་དམིགས་སུ་མེད་པ། གང་ཚེ་དངོས་དང་དངོས་མེད་པ། དེ་ཚེ་རྣམ་པ་གཞན་མེད་པས་དམིགས་པ་མེད་པར་རབ་ཏུ་ཞི། འོ་ད་རྣམ་རྟོག་གི་འཁྲུལ་པ་ཐམས་ཅད་ཉེ་བར་ཞི་བའི་དེའི་གི་ད་དབྱིངས་ཟེར་ན་དེའི་གི་ངང་ལ་ད་རྒྱུན་མ་ཆད་པར་དྲན་པས་ཀྱིས་ཟིན་ནས་ད་བཞུགས་དགོས་རེད་གསུང་བ་རེད། དམིགས་པ་གོམས་པ་དམིགས་སུ་མེད་པའོ། ཞེས་པ་དང་། དགྱེས་པ་རྡོ་རྗེའི་རྒྱུད་ལས། སྒོམ་མེད་སྒོམ་པ་པོ་ཡང་མེད། བསྒོམ་བྱ་ཡུལ་མ་གྲུབ། སྒོམ་བྱེད་གང་ཟག་གིས་མ་གྲུབ། སྒོམ་མེད་སྒོམ་པ་པོ་ཡང་མེད། ལྷ་མེད་སྔགས་ཀྱང་ཡོད་མ་ཡིན། ད་དེའི་གི་དེ་ནི་ཆོས་ཀྱི་དབྱིངས་འདི་ལ་ལྷ་རྣམ་པ་དང་དེ་ནི་སྔགས་དང་དེ་ཚོ་ཚང་མ་རང་བཞིན་གྱིས་མ་གྲུབ་པ་ཡིན་པར་དེ་དབྱིངས་འདི་ལས་མ་འདས་པ། སྤྲོས་པ་མེད་པའི་རང་བཞིན་ལ། སྤྲོས་པ་རྣམ་རྟོག་གི་སྤྲོས་པ་ཐམས་ཅད་དང་བྲལ་སོང་བའི་རང་བཞིན་ལ། ལྷ་དང་སྔགས་ནི་ཡང་དག་གནས། ལྷ་དང་སྔགས་ཐམས་ཅད་དེའི་རྩལ་ལས་བྱུང་བ་ཡིན་དུས་དེ་ཟུར་དུ་ཡོད་མ་རེད། ལྷ་དང་སྔགས་ནི་ཡང་དག་གནས་ཞེས་པ་དང་། ཚུལ་ཁྲིམས་བཅས་པ་ཚར་གཅོད་པའི་མདོ་ལས། ཤཱ་རིའི་བུ། སྟོང་པ་ཉིད་ནི་སུས་ཀྱང་ཡིད་ལ་བྱར་མི་ནུས། ཡིད་ཟེར་དུས་གང་ལ། ཡུལ་ཡིད་དུ་བྱེད་པ་ན་ཡིད་གསུང་བ་དེ་འདྲའི་གི་ཡུལ་ཡིད་དུ་བྱ་ཡག་གི་ཡུལ་ཅིག་ཡོད་མ་རེད། ཤཱ་རིའི་བུ། སྟོང་པ་ཉིད་ནི་སུས་ཀྱང་ཡིད་ལ་བྱར་མི་ནུས། ཡིད་བྱེད་བྲལ་བ། འདི་ང་ཚོ་ཡིད་བྱེད་བྲལ་བ་འདི་ནི་ཕྱག་རྒྱ་ཆེ་ཟེར་འདི་ནང་བཞིན་རེད། ཡིད་ལ་བྱར་ མི་ནུས་ཏེ། ཚད་མ་མེད་པ་ཡང་མ་ཡིན། ཚད་མ་མེད་པ་སོགས་གང་ཡང་མེད་པ་བྱས་མ་ཡིན། འོ་ད་འདི་དེ་གསུངས་པ་ལྟར་ཤཱ་རིའི་བུ་སྟོང་པ་ཉིད་ནི་སུས་ཀྱང་ཡིད་ལ་བྱ་མི་ནུས། གཞི་སྟོང་པ་ཉིད། དེ་ནི་རྒྱུ་ཚད་མ་མེད་པ། ཚད་མ་མེད་པ་ཡང་མ་ཡིན། འབྲས་བུ་སྨོན་པ་མེད་པ། སྨོན་པ་མེད་པར་ཡང་མ་ཡིན། དེ་འདྲའི་གི་རྒྱུ་ཚད་མ་མེད་པ་འབྲས་བུ་སྨོན་པ་མེད་པ་རེད། གཞི་སྟོང་པ་ཉིད་རྒྱུ་ཚད་མ་མེད་པ་འབྲས་བུ་སྨོན་པ་མེད་པ་དེ་དག་གི་དེ་ནི་འཁོར་གསུམ་རྣམ་པར་རྟོག་སོང་བ། སྨོན་པ་མེད་པ་ཡང་མ་ཡིན། སྟོང་པ་ཉིད་དུ་ཡང་ཡིད་ལ་མི་བྱེད་པ་དེ་ནི་སྟོང་པ་ཉིད་ལ་གནས་པ་ཞེས་བྱའོ། སྟོང་པ་ཉིད་དུ་ཡང་ཡིད་ལ་མི་བྱེད་པ། དངོས་པོ་ཅིག་ཡིད་ལ་བྱེད་པ་ཡང་ཡོད་མ་རེད། སྟོང་པ་དེ་ཡིད་ལ་བྱེད་པ་ཡོད་མ་རེད། ཆོས་ཁོ་རང་ཡུལ་ཅན་དང་ཡུལ་དང་ཡུལ་ཅན་གཉིས་ཐ་དད་དུ་མ་གྲུབ་པས་དེའི་དབྱིངས་ལ་གནས་པ་དེ་ལ་དེ་ནི་གོམས་པ་གསུངས་པ་སྟེ། དེ་གོམས་པ་དེ་རིམ་པ་བཞིན་དུ་སུ་འགྲོ་དགོས་པ་རེད། ཞེས་པ་དང་ད་ང་ཚོ་ཞེས་ད་ཁ་སང་ང་ཚོ་རོ་གཅིག་ཕྱིན་སོང་ང་། རོ་གཅིག་ནང་ནས་ད་དེ་སྒོམ་མེད་ད་འདི་འདྲའི་སྐབས་ལ་ཡིན་པ་རེད། ཞེས་པ་དང་ཡུམ་རྒྱས་པ་ལས་གང་དྲན་པ་མེད་ཅིང་ཡིད་ལ་བྱར་མེད་པ་འདི་དྲན་པ་མེད་ཟེར་ཏེ་ག་རེ་ཟེར་ན། རྩོལ་བཅས་ཀྱི་དྲན་པ་མེད་གསུངས་པ་དེ་རེད། རྩོལ་མེད་ཀྱི་དྲན་པ་མེད་ཟེར་མ་རེད། རྩོལ་མེད་ཀྱི་དྲན་པ་དེ་ག་ཟེར་ན། དེའི་གི་ཉམས་ལེན་གྱི་རྒྱུན་མ་ཆད་པའི་དེའི་ངང་ལ་གནས་བསྡད་པ། རྣམ་རྟོག་གི་སྤྲོས་པ་ཐམས་ཅད་བྲལ་སོང་བ་དེའི་ངང་ལ་གནས་པ་དེ་ལ་རྩོལ་མེད་ཀྱི་དྲན་པ། འདིའི་དྲན་པ་མེད་ཟེར་རྩོལ་བཅས་ཀྱི་དྲན་པ་མེད་གསུངས་པ་དེ། གང་དྲན་པ་མེད་ཅིང་ཡིད་ལ་བྱར་མེད་པ་དེ་ནི་སངས་རྒྱས་རྗེས་སུ་དྲན་པའོ། ད་འདི་ལྟ་བུའི་གནས་ལུགས་དེ་སངས་རྒྱས་རེད། འོ་སངས་རྒྱས་རྗེས་སུ་དྲན་པ་ཟེར་ད་དེ་རེད་སོ། སངས་རྒྱས་ཀྱི་གནས་ལུགས་དེ་དེ་རེད། རྩོལ་བ་ཐམས་ཅད་དང་བྲལ་སོང་བ། ཆོས་ཀྱི་དབྱིངས་འོ་ད་དེ་ནི་སངས་རྒྱས་རྗེས་སུ་དྲན་པ་སྟེ་དགོངས་པའོ། སངས་རྒྱས་རྗེས་དྲན་ཟེར་དེ་རེད་སོ། གང་དྲན་པ་མེད་ཅིང་ཡིད་ལ་བྱར་མེད་པ་དེ་ནི་ད་ད་ག་ནང་བཞིན། གང་ལ་དྲན་པ་མེད་ཅིང་ཡིད་ལ་བྱར་མེད་པ་དེ་ནི་ཆོས་དང་དགེ་འདུན་རྗེས་སུ་དྲན་པ་སྟེ་དགོངས་པའོ། སངས་རྒྱས་རྗེས་དྲན་ཆོས་རྗེས་དྲན་དགེ་འདུན་རྗེས་དྲན་ད་དངོས་གནས་གནས་ལུགས་དེ་འདི་རེད་གསུངས་པ་རེད། ད་ལྟ་ང་ཚོའི་སེམས་ལ་དེ་ནི་ཉོན་མོངས་ཀྱི་ཐམས་ཅད་ཀྱི་རང་བཞིན་གྱིས་མ་གྲུབ་པ། ཉོན་མོངས་མེད་པའི་གི་དེ་ནི་ཆོས་ཀྱི་དབྱིངས་ལ་གནས་བསྡད་པ་དེ་ཉིད། སངས་རྒྱས་དེ་རེད། ཆོས་དེ་རེད། དགེ་འདུན་དེ་རེད། དཀོན་མཆོག་གསུམ་རྗེས་དྲན། འོ་ད་དེ་རེད་གསུངས་ཚེ་དགོངས་པའོ་ཞེས་པ་དང་། བྲམ་ཟེ་ཆེན་པོའི་དོ་ཧ་ལས། ཡིད་ལ་མི་བྱེད་ཕྱག་རྒྱ་ཆེན་པོའི་སྐུ། ཡིད་ལ་མི་བྱེད་པ། ཕྱག་རྒྱ་ཆེན་པོའི་ད་ཆོས་ཀྱི་སྐུ་དེ་གསུངས་པ་ཆེན་པོའི་སྐུ། འབྲས་བུ་གང་ལ་རེ་བ་མ་བྱེད་རྣལ་འབྱོར་པ། དེ་ཁོ་རང་ད་ང་ཚོ་ཐོབ་བྱ་དེ་རེད། གནས་ལུགས་མངོན་དུ་གྱུར་ཡ། མངོན་དུ་གྱུར་རྒྱུ་གི་ཆོས་དེ་རེད། དེ་དུས་ཀ་འབྲས་བུ་ལོགས་སུ་ཡོད་མ་རེད། འབྲས་བུ་གང་ལ་རེ་བ་མ་བྱེད་རྣལ་འབྱོར་པ་ཞེས་པ་དང་། རིག་པ་60་པ་ལས། དགེ་དང་མི་དགེའི་རྣམ་རྟོག་རྣམས། རྒྱུན་ཆད་མེད་པའི་མཚན་ཉིད་ལ། དགེ་དང་འདི་དགེ་བ་རེད། བླང་བྱ་རེད། འདི་མི་དགེ་བ་རེད། དོར་བྱ་རེད། དེ་འདྲའི་གི་དེ་ནི་རྣམ་པར་རྟོག་པ་གི་འཛིན་པ་དེ་ད་མེད་པ། དགེ་བའི་རང་བཞིན་ཡང་སྟོང་པ་ཉིད། མི་དགེ་བའི་རང་བཞིན་ཡང་སྟོང་པ་ཉིད། དེ་ཡིན་དུས་ག་ལ་ཁོ་བླང་དོར་དང་བྲལ་བ། དགག་སྒྲུབ་དང་བྲལ་བ། དེ་འདྲ་ཡིན་དུས་དེ་ནི་རྒྱུན་ཆད་མེད་པའི་ཆོས་ཀྱི་དབྱིངས་མཚན་ཉིད་དེ་ལ་དེ་ནི་རྒྱལ་བ་རྣམས་ཀྱིས་སྟོང་པར་གསུངས། དེ་ལ་དེ་ནི་སངས་རྒྱས་ཀྱིས་སྟོང་པར་གསུངས། ག་རེ་སྟོང་པར་ཟེར་ན། རྣམ་རྟོག་གི་འཛིན་པས་ཀྱིས་སྟོང་སོང་བ། དགག་སྒྲུབ་ཀྱི་རྣམ་རྟོག་གིས་སྟོང་སོང་བ། འོ་དེ་སོང་བ་ལ་རྒྱལ་བ་རྣམས་ཀྱིས་སྟོང་པར་གསུངས། གཞན་ནི་དེ་ལྟར་མི་འདོད་དོ། དེ་ལས་ལོགས་སུ་གྱུར་པ་ཅིག་ཡོད་མ་རེད་གསུངས་པ། ད་ལྟ་ཆོས་ཉམས་ལེན་བྱེད་རྒྱུ་ཟེར་མཁན་དེ། འོ་ད་དེའི་གི་དེ་ནི་མཉམ་བཞག་ངང་ལ་ད་ནི་རྒྱུན་མ་ཆད་པ་ད་དུ་སོ་སྒོམ་དགོས་རེད་གསུངས་པ་རེད། དེ་དཔེ་མེད་ང་ཚོ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཆོས་ཉམས་ལེན་བྱེད་དུས། ལྷག་པར་དུ་ང་ཚོ་ཡ་ཅིག་ད་ལྟ་ཕྱག་ཆེན་དང་ཆོས་དྲུག་ཉམས་ལེན་བྱེད་མཁན་གྱི་མཚམས་པ་དེ་ཚོ་ད་ཅིག་རྒྱུན་མཐུད་ནས་བྱེད་ཡ། ང་ཚོ་ད་སྔོན་མ་ཡིན་ན་མཚམས་པ་ཚང་མ་རྒྱུན་མཐུད་ནས་བྱེད་བསྡད་ཀྱི་ཡོད་རེད། ད་དེང་སང་ ལོ་གསུམ་ཕྱོགས་གསུམ་ཟེར་མཁན་ཅིག་སྤྱིར་ན་ཡོད་རེད། ཡོད་རེད། ད་དེ་ཤུགས་ཆེན་པོ་ཆགས་ནས་མཚམས་པ་ཚོ་ལོ་གསུམ་མཚམས་བསྡད་ན་དེ་འགྲིག་པའི་ཁུལ་འདྲ་པོ་བྱས་དེ་ནས་བཞག་ནས་འགྲོ་གི་འདུག་བ། ད་དེ་བལྟས་ཚེ་ཡང་སྐྱོན་ཡོད་རེད། དེ་འགྲིག་གི་ཡོད་མ་རེད། ལོ་གསུམ་ཕྱོགས་གསུམ་ནང་ལ་ད་གནས་ལུགས་མངོན་དུ་གྱུར་ནས། ཅིག་རྟོགས་པའི་གི་དེ་ནི་ཅིག་གདེང་ཐོབ་ནས་ཡོད་ན་ད་འགྲིག་གི་རེད་བ། ད་དེ་དཔེ་ང་ཚོ་སྤྱིར་བཏང་མི་མང་ཆེ་ཁག་པོ་རེད། དེ་ཡིན་དུས་གང་ལ་དེའི་སྐྱོན་དེ་ཕར་སེལ་བའི་ཆེད་དུ་ལ་མུ་མཐུད་ནས་སྐུ་མཚམས་བཞུགས་དགོས་རེད། ཉམས་ལེན་བྱེད་རེད་ལ་བ་དུ་སུ་བྱེད་དེ་རྒྱུན་དེ་བསྐྱངས་ནས། དེ་ཞུ་རྒྱུ་དེ་དཔེ་གལ་ཆེན་པོ་རེད། འོ་དེ་འདྲའི་ང་ཚོ་སྤྱིར་བཏང་ཐུགས་ལ་བཞག་དགོས་འདུག་ང་ཚོ་བོད་ལ་འདུག་ད་མ་ང་ཚོ་ཁམས་ངོ་ཆོག་འདུག་བ་ལ་ལོ་གསུམ་ཕྱོགས་གསུམ་ཟེར་ད་ཅིག་ལོ་གསུམ་ལ་མཚམས་ཅིག་བསྡད་དེ་ཚར་རེད། དེ་ནས་ཅིག་ང་ཚོ་གནས་ལུགས་དེ་མངོན་དུ་མ་གྱུར། མངོན་དུ་གྱུར་ན་ཡང་ཀློང་དུ་མ་གྱུར། ད་དེ་འདྲའི་བྱས་འོང་དུས་གང་ལ་དེ་ནི་གནས་ཚུལ་འདྲ་མ་འདྲ་ཅིག་ཆགས་འགྲོ་གི་འདུག་བ། འོ་དེ་བྱེད་དུས་ཆགས་དུས་གང་ལ་དེ་ནི་མི་ཚོ་ད་ལོ་གསུམ་མཚམས་དེ་ངས་ད་བཟོ་ལྟ་ཞེ་དྲག་མི་འདུག་ཟེར་ཏེ་དེ་འདྲའི་སྐད་ཆ་དེ་ཡོང་གི་འདུག་བ། འོ་དེ་ཚོ་མི་ཡོང་བ་ཆེད་དུ་དེ་ནི་ད་ལྟ་འདི་གསུངས་པ་ནང་བཞིན་དེ་ནི་ཅིག་ད་ཚོ་སྒྲིབ་པ་ཐམས་ཅད་དག་ཡ། ང་ཚོ་སྒྲིབ་པ་དག་དགོས་ཀྱི་རེད། ལས་ཀྱི་སྒྲིབ་པ་དག་དགོས་རེད། ཉོན་མོངས་ཀྱི་སྒྲིབ་པ་དག་དགོས་རེད། ཤེས་བྱའི་སྒྲིབ་པ་དག་དགོས་རེད། དེ་ཚོ་དག་པར་བྱ་ར་དེ་ནི་དཔེ་ཆུའི་རྒྱུན་ནང་བཞིན་ཉམས་ལེན་ཚོ་གནང་དགོས་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་འོ་དེ་ད་ང་ཚོ་ཆོས་སྐུ་མཚམས་བཞུགས་མཁན་ཚོ་དུ་ཐུགས་ལ་བཞག་དེ་དཔེ་གལ་ཆེན་པོ་འདུག་འོ་དེ། ད་གཉིས་པ་དེ་རྒྱུ་མཚན་བཀོད་པ། ད་དེ་འདྲའི་མཚམས་བསྡད་དགོས་པའི་གི་རྒྱུ་མཚན་དེ་ད་དེ་གསུང་གི་འདུག་ཨང་། དེ་རྒྱུ་མཚན་ཅི་ཕྱིར་ཞེ་ན། སྒྱུ་འཕྲུལ་དྲ་བའི་རྒྱུད་ལས། དཔེར་ན་ཆུ་ཀླུང་གང་བ་ཡི། ཕ་རོལ་འགྲོ་བའི་སེམས་ཅན་དག་རྩྭ་དང་ཤིང་ལ། རྩྭ་དང་ཤིང་ལ་སོགས་འདུས་ཏེ། ཆུ་ལ་བརྒལ་བའི་གཟིངས་བཅས་ནས། དེ་ལ་འཇུས་ཏེ་ལེགས་བརྒལ་ན། དེ་ནི་བདེ་བར་འགྲོ་བ་ལྟར། དཔེ་དེ་རེད་བ། དཔེར་ན་ཟེར་ནས་ཆུ་ཀླུང་གང་བ་ཟེར་བའི་ཆུ་ཆེན་པོ་གཙང་པོ་ཆེན་པོ་དེ་འདྲ་གི་གང་བ་ཡིན། དེའི་ཆུ་དེའི་ཕ་རོལ་ཏུ་འགྲོ་བ་ལ། ཕ་རོལ་འགྲོ་བའི་སེམས་ཅན་དག་དེ་ནི་ང་ཚོ་དེ་ལ་ཅིག་ཟམ་པ་བཟོ་དགོས་ན་རེད། འོ་དེ་ནི་དེ་གྲུ་གཟིངས་འདྲ་བཟོ་དགོས་ན་གང་ལྟར་རྩྭ་དང་ཤིང་ལ་སོགས་འདུས་ཏེ། དེ་འདྲའི་ཚོ་རུག་རུག་བྱས་ནས་ཆུ་ལ་བརྒལ་བའི་གཟིངས་བཅས་ནས་གྲུ་གཟིངས་བཟོས་ནས། དེ་ལ་འཇུས་ཏེ། ད་དེ་ལ་བརྟེན་ནས་སོང་བ། དེ་ལ་བརྟེན་འཇུས་ཏེ་དེ་ནི་ཆུ་ཕ་རོལ་ཏུ་འགྲོ་དགོས་རེད། ལེགས་བརྒལ་ན། དེ་ནི་དེ་གཟབ་གཟབ་བྱས་འདུག་སེ་ཕྱིན་པ་ཡིན་ན། དེ་ནི་བདེ་སྟེ་ཁོ་བདེ་པོའི་ངང་ནས་ཕ་རོལ་ཏུ་ཆུ་བརྒལ་འགྲོ་གི་རེད་གསུང་བ་རེད། བདེ་སྟེ་དེ་ནི་བདེ་བར་འགྲོ་བ་ལྟར། ད་དཔེ་དེ་བཞིན་དུ། དེ་བཞིན་འཁོར་བའི་ཕ་རོལ་གྱི། ཆོས་ཀྱི་ལམ་ནི་བསྐྱེད་བྱས་ནས་སོ། དཔེ་དེ་བཞིན་དུ་ད་ང་ཚོ་དེ་ནི་འཁོར་བའི་གི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོའི་གི་ད་འདི་ནས་དེ་ཕ་རོལ་སངས་རྒྱས་ས་ལ་འགྲོ་དགོས་ཀྱི་ཡོད་རེད། ཡིན་ཙང་དེ་བཞིན་འཁོར་བའི་ཕ་རོལ་གྱི། འཁོར་བའི་ཕ་རོལ་དེ་སངས་རྒྱས་ཀྱི་ས་མྱ་ངན་ལས་འདས་པ་རེད། ཆོས་ཀྱི་ལམ་ནི་དེ་ནི་བསྐྱེད་བྱས་ནས། ཆོས་ཀྱི་ལམ་དེ་བཟོས་ནས། ཆོས་དེ་ཕར་བསྐྱེད་རྒྱ་སྐྱེད་འགྲོ་སྟངས་དེ་བཟོས་ནས། ཆོས་དང་ཆོས་མིན་རྣམ་སྤངས་པ་ཟེར་བ། དེ་ནི་དེ་འདྲའི་ཉམས་ལེན་བྱེད་པའི་སྐབས་སུ། བསྒྲུབ་བྱ་དགེ་བ་དེ་ཚོ་སྒྲུབ། མི་མཐུན་པའི་དེ་ནི་འགལ་རྐྱེན་ཐམས་ཅད་ཕར་བསལ། ཆོས་དང་ཆོས་མིན་རྣམ་སྤངས་པས་ཟེར་བ། བྱང་ཆུབ་བདེ་བ་ཐོབ་པ་བཞིན། ད་དེ་འདྲའི་འགྲོ་དུས་སྐབས་ལ། ང་ཚོ་སེམས་ལ་ཡོད་པའི་གི་གློ་བུར་གྱི་དྲི་མ་ཐམས་ཅད་ཕར་རིམ་པ་བཞིན་དུ་ཕར་སྤངས། དེ་ནས་ཕྱག་རྒྱ་ཆེན་པོའི་གི་མངོན་རྟོགས་དེ་རིམ་པ་བཞིན་དུ་ཡར་གོང་ནས་གོང་དུ་སྐྱེད་པར་བྱས། བྱང་ཆུབ་བདེ་བ་ཐོབ་པ་བཞིན། འོ་དེ་འདྲའི་དེ་ནི་དེ་འདྲའི་གི་ལམ་ནས་དེ་ནི་གི་བྱང་ཆུབ་ཀྱི་ལམ་སངས་རྒྱས་ས་དེ་ཐོབ་པ་རེད། འདི་དངོས་གནས་དཔེ་ཡག་པོ་འདུག་བ། འོ་དེ་འདྲའི་ཐུགས་ལ་བཞག་འོ་དེ་ཐུགས་ཆེ། དེ་བཞིན་རྣམ་རྟོག་དགྲ་སྤོང་ལ་དོ། ང་ཚོ་ད་ལྟ་སོ་སོའི་སྐྱེ་བོའི་སྐབས་ལ་རྣམ་རྟོག་ཡོད་རེད། གང་མ་ག་གེ་དེ་རྣམ་རྟོག་འདྲ་མ་འདྲ་ཅིག་ཡོད་རེད། དེ་ཚོ་དེ་བཞིན་རྣམ་རྟོག་དགྲ་སྤོང་ལ། ཟབ་མོ་ཆོས་ནི་ཟབ་མོ་ཡེ་ནས་ཆོས་ཉིད་ལ། རྣམ་རྟོག་གི་དགྲ་བོའི་གི་གཉེན་པོ་དང་མཆོག་ཏུ་གྱུར་པ་དེ་ཆོས་ཉིད་དེ་རེད། རྣམ་རྟོག་ཁོ་རང་རང་བཞིན་གྱིས་མ་གྲུབ་པ། རྟོག་པ་འདི་ཉིད་གཉེན་པོ་མཆོག་ཏུ་གྱུར་པ་དེ་ཆགས་དགོས་རེད། ཟབ་མོ་ཡི་ནི་ཆོས་ཉིད་ལ། དེ་བཞིན་གཤེགས་པས་གསུངས་པ་བཞིན། དེ་ནི་ཆོས་ཉིད་དེ་བཞིན་གཤེགས་པས་ག་འདྲ་གསུངས་ཡོད་རེད། སྡིག་པ་སྤང་ལུགས་སྤང་སྟངས། དགེ་བ་སྒྲུབ་ལུགས་སྒྲུབ་སྟངས། དེ་ནི་སེམས་ཀྱི་གནས་ལུགས་དེ་ག་འདྲ་རྟོགས་དགོས་ཀྱི་ཡོད་མེད་དེ་འདྲ་བྱས་ནས་དེ་བཞིན་གཤེགས་པས་གསུངས་པ་བཞིན། སྔར་རིག་རྣམ་རྟོག་མ་བྱེད་ཕྱིར། དེ་ནི་དེ་འདྲའི་གི་ང་ཚོ་རྣམ་རྟོག་དེ་དག་ཐམས་ཅད་དེ་ནི་ཆོས་ཀྱི་དབྱིངས་སུ་ལ། ཆོས་ཀྱི་དབྱིངས་སུ་ཕར། དེའི་དང་ཐ་དད་དུ་མ་གྲུབ་པའི་རང་བཞིན་གྱིས་རྟོགས་པར་བྱས་ནས་དེ་གསུང་དགོས་ཟེར། སྔར་རིག་རྣམ་རྟོག་མ་བྱེད་དེ། ཅིག་གཉིས་འཛིན་གྱི་རྣམ་རྟོག་མེད་པའི་ཆོས་ཀྱི་དབྱིངས་ཀྱི་ནང་ལ་ཞུགས་པ་རེད་གསུངས་པ། འདི་ལུང་དེ་དཔེ་མ་སྲིད་ཡག་པོ་ཞིག་འདུག་བ། དེ་རྒྱུན་མཐུད་ནས་ད་མཉམ་བཞག་ལ་བསྡད་དགོས་པའི་རྒྱུ་མཚན་དེ་རེད། ང་ཚོ་ཆུ་རྒྱུན་གྱི་ཉམས་ལེན་ལ་ད་དེ་བསྡད་དགོས་རེད། ད་ང་ཚོ་གཞན་དག་བྱས་ག་ཡོད་མ་རེད། ང་ཚོའི་ལས་ཀ་དེ་ག་རེ་རེད་ཟེར་ན། ཆོས་བྱས་ནས་འཁོར་བ་ལས་ཐར་ཏེ་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་ཡག་གི་ཐབས་ཤེས་དེ་རེད། འོ་ད་དེ་བྱེད་པ་ལ་ད་ལམ་འདི་འདྲ་རེད་གསུང་བ་རེད། འོ་ཅེས་གསུངས་པས་དེ་ནས་ཟུང་འཇུག་ཆེན་པོའི་ངང་ལ། དུས་གསུམ་ཤེས་བྱ་ཡིད་ལ་མི་བྱེད་པར་བཞག་པར་བྱའོ་གསུངས་པ། ཟུང་འཇུག་ཆེན་པོའི་ངང་ལ་དུས་གསུམ་གྱི་ཤེས་བྱ་ཟེར་བ་དེ་རྣམ་རྟོག་གི་སྤྲོས་པ་ཐམས་ཅད་གསུང་བ་རེད། ད་ལྟ་བུ་ཕྱག་རྒྱ་ཆེན་པོའི་སྒོམ་དུས་སུ། ལུས་ངག་གི་དགེ་སྦྱོར་མ་བརྩོན་ཞིག། མི་རྟོག་ཡེ་ཤེས་ཡལ་ཉེ་ཡོད། བུ་བྱ་རྩོལ་མེད་པའི་ངང་ལ་ལྟོས། ད་ང་ཚོ་ཆོས་ཉམས་ལེན་བྱེད་མཁན་ལས་དང་པོ་པ་ཟེར་བ་ད་མཉམ་བཞག་དེ་བྱེད་ཐུབ་ཐུབ་ཐུབ་པའི་ཡག་པོ་ཞིག་མེད་བསྡད་མཁན། མཉམ་བཞག་བརྟན་པོ་མེད་བསྡད་མཁན། འོ་དེ་འདྲའི་གི་དེ་ནི་གང་ཟག་ལ་དེ་ནི་ཅིག་ལུས་ངག་གི་རྩབ་རྩུབ་དེ་འདྲ་མ་བྱེད་ཟེར་དེ་རེད་དོ། དུས་གསུམ་ཤེས་བྱ་ཡིད་ལ་མི་བྱེད་པ་དེ་འདྲ་ཡིན་པ་རེད། དེ་ནི་མཉམ་བཞག་ནི་མཉམ་བཞག་དང་བྱེད་ཐུབ་དེ་བརྟན་པོ་ཆགས་སོང་ན་དེ་ནི་ཐམས་ཅད་ག་ཚོད་གོང་དུ་སོང་བ་ནང་བཞིན་དེ་ནི་ལུས་ངག་གི་བྱ་སྤྱོད་ཐམས་ཅད་ཀྱི་ཆོས་ཀྱི་དབྱིངས་ལས་ཆོས་ཀྱི་དབྱིངས་ཀྱི་རྒྱ་ལས་མ་འདས་པ། དེའི་གི་རང་མཚན་འགག་པ་མེད་པའི་ཀློང་ལ་འགྲོ་དུས་གང་ལ་དེ་ནི་ད་འགྲིག་གི་ཡོད་རེད། ཐམས་ཅད་ཆོས་དང་མཐུན་པ་ཅིག་ཆགས་ཐུབ་ཀྱི་ཡོད་རེད། དེའི་བར་དུ་ལ་དེ་ནི་ང་ཚོ་ཟང་ངེ་ཟིང་ངེ་མ་བྱེད། དོན་དག་དེ་སྙིང་པོ་དེ་གླང་པོ་ཆེ་དེ་ཚོ་འདུག་ག་དེ་ཞུ་གི་ཡོང་གི་ཡོད་འགྲོ། གླང་པོ་ཆེ་རྙེད་ནས་གླང་པོ་ཆེ་གི་རྗེས་བཙལ་རྒྱུ་མ་རེད། ད་ང་ཚོ་ད་ལྟ་ཕྱག་རྒྱ་ཆེན་པོའི་གནས་ལུགས་དེ་ད་རང་གི་རྒྱུད་ལ་ཅིག་ཉམས་མྱོང་ཅིག་ཤར་བསྡད་ཡོད་རེད། ད་དེ་ཕར་བཞག་ནས་ཡང་ཚ་གི་ཚི་གི་དེ་འདྲ་མ་བྱེད་གསུང་གི་འདུག་ག། ཟུང་འཇུག་ཆེན་པོའི་ངང་ལ་དུས་གསུམ་ཤེས་བྱ་ཡིད་ལ་མི་བྱེད་པ་མཉམ་པར་རེད། ཡིད་ལ་མི་བྱེད་པ་བཞག་པར་བྱའོ་གསུངས་པ། དེའི་སྒང་ལ་བཞག་དགོས་རེད། གནད་འགག་དེ་དཔེ་དེ་ཚོ་དཔེ་གནད་འགག་ཆེན་པོ་རེད། ནོ། ཆོས་ཉམས་ལེན་བྱེད། ད་དེ་གཉིས་པ་དེ་རྒྱུ་མཚན་དགོས་པ་ཟེར་དཔེ་ཡག་པོ་ཕྱིན་སོང་བ་དེ་ཉིད་དེ། ད་གཉིས་པོ་དེ་མཉམ་བཞག་ཏུ་ཉམས་སུ་བླང་བ་གསུངས། ད་གཉིས་པ། མཉམ་རྗེས་གཉིས་མེད་དུ་ཉམས་སུ་བླང་བ་ལ་གཉིས་ཏེ། མཉམ་བཞག་དང་རྗེས་ཐོབ་གཉིས་སུ་མེད་པར་ཉམས་སུ་བླང་བ་ལ་གཉིས་ཏེ། གཉིས་ཏེ། གཉིས་མེད་ཀྱི་དོན་དགོས་པ་དང་། གཉིས་མེད་ཟེར་བ་དེ་དོན་ག་འདྲར་བསྟན་དགོས་པ་དང་། དེའི་རྒྱུ་མཚན་བསྟན་པའོ་གསུངས། ད་དང་པོ་གཉིས་མེད་ཀྱི་དོན་དགོས་པ་དེ་རེད་དོ། གཉིས་མེད་ཀྱི་དོན་དགོས་པ། འོ་ད། ད་དེ་ལྟར་མཉམ་པར་བཞག་པའི་དུས་ན། ད་ལྟའི་ཟུང་འཇུག་ཆེན་པོའི་ཀློང་དུ་མཉམ་པར་བཞག་པའི་དུས་ན། དེ་ནས་གཟིངས་ལ་འཕུར་བའི་གི་བྱ། གཟིངས་ཟེར་རྒྱ་མཚོའི་ནང་གི་གྲུ་གཟིངས། རྒྱ་མཚོའི་མཐའ་ཡི་རྒྱ་མཚོའི་ནང་ལ་ད་གྲུ་གཟིངས་ཆེན་པོ་ནང་ད་བྱ་རོག་ཡོད་རེད། དེ་བྱ་རོག་དེ་སོང་བ་རེད། བྱ་རྒྱ་མཚོ་ཆེན་པོའི་གི་དཀྱིལ་ནས་གང་དུ་འཕུར་ཡང་ཆུ་མེད་པ་མ་རྙེད་པས་སོ། ད་དེ་བྱ་རོག་དེ་གྲུ་གཟིངས་ནས་ཕར་ནམ་མཁའ་ལ་ཕར་འཕུར། ནམ་མཁའ་ལ་ཡར་འཕུར་འགྲོ་བ་རེད། ནམ་མཁའ་ལ་ཅིག་འཕུར་ནས་ག་སོང་བ་ཐ་མ་མཐའ་ཡི་རྒྱ་མཚོ་ཡིན་དུས་གང་ལ་བབས་ས་ས་ཆ་རྙེད་ཀྱི་ཡོད་མ་རེད། ཐམས་ཅད་ཆུ་མ་གཏོགས་ཡོད་མ་རེད། དེ་ནས་སླར་ཡང་ཚུར་གྲུ་གཟིངས་ཚུར་འཕུར། གྲུ་གཟིངས་ཚུར་འཕུར་གྱི་ཡོད་རེད། གང་དུ་འཕུར་ཡང་ཆུ་མེད་པར་མ་རྙེད་པས་སླར་གཟིངས་ལ་དོ། སླར་གྲུ་གཟིངས་ཁོ་རང་ལ་ཆགས་པ་བཞིན་དུ་གྲུ་གཟིངས་ལ་དེ་ནས་ཚུར་བབས་ཀྱི་རེད་གསུངས། དཔེ་དེ་བཞིན་དུ་རྣལ་འབྱོར་པས་དེ་ནི་སེམས་ཉིད་ལ་ཆོས་སྐུ་མ་ཡིན་པའི་དེ་ནི་གནས་ས་དང་འགྲོ་ས་ངོ་བོ་གང་ཡང་མེད་པའི་ཕྱིར། དེ་ནི་ཚོགས་དྲུག་གི་རྟོག་པ་སྣང་བ་ལ་དེ་ནི་དགག་སྒྲུབ་མི་དགོས་ཏེ་གསུངས། ད་ལྟ་ ཟུང་འཇུག་ཆེན་པོའི་གི་ཆོས་ཀྱི་དབྱིངས་ལ་ད་མཉམ་པར་བཞག་བསྡད་པའི་སྐབས་དེ་ན། ཆོས་ཐམས་ཅད་ད་དེའི་རྒྱ་ལས་མ་འདས་པ་རེད། འཁོར་བའི་རང་བཞིན་ཆོས་ཀྱི་དབྱིངས། མྱང་འདས་ཀྱི་རང་ཆོས་ཀྱི་དབྱིངས། ཉོན་མོངས་པ་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཆོས་ཀྱི་དབྱིངས། ད་ལྟ་ང་ཚོ་འདོད་ཡོན་ལྔ་ཐམས་ཅད་ཁོ་རང་ཆོས་ཀྱི་དབྱིངས་ལས་ཆོས་ཀྱི་དབྱིངས་ཀྱི་རྒྱ་ལས་མ་འདས་པ་རེད། ཁོ་གནས་ལུགས་ལ། འོ་ད་དེ་འདྲ་ཡིན་དུས་དེ་ནས་རྣལ་འབྱོར་པ་དེ་ཅིག་འགྲོ་ས་ཅིག་འགྲོ་འདུག་སྤྱོད་ལམ་ག་འདྲ་འདྲ་བྱས་ན་ཡང་ད་ཆོས་ཀྱི་དབྱིངས་དེའི་རྒྱ་ལས་མ་འདས་པ་རེད་གསུངས་པ། རྣལ་འབྱོར་པའི་སེམས་ཉིད་ལ་དེ་ནི་ཆོས་སྐུ་མ་ཡིན་པའི་གནས་དང་ས་ཆ་གནས་ས་དང་འགྲོ་ས་ངོ་བོ་གང་ཡང་མེད་པའི་ཕྱིར། དེ་ནི་ཚོགས་དྲུག་གཟུགས་སྒྲ་དྲི་རོ་རེག་བྱ་ཆོས་ཚོགས་དྲུག་གི་རྟོག་པ་དང་སྣང་བ་ལ་དེ་ནི་དགག་སྒྲུབ་མི་དགོས་ཟེར། དེ་ནི་ཁོ་དགག་སྒྲུབ་ཁོ་མ་ལ། གཉིས་འཛིན་གྱི་དྲི་མ་ཐམས་ཅད་བྱང་ཚར་རེད་ཟེར། གཉིས་འཛིན་དྲི་མ་ཟེར་ན་ད་གཉིས་སུ་འཛིན་པའི་གི་དེ་འཛིན་པ་དེ་བ་དག་སོང་རེད་གསུངས། ཉིན་དེ་ལ་དེ་ནི་ཁོ་དགག་བྱ་ཁོ་རང་རང་བཞིན་གྱིས་མ་གྲུབ་པ་ལ་དེ་ལ་དགག་རྒྱུ་ཅི་ཡོད། བསྒྲུབ་བྱ་ཁོ་རང་རང་བཞིན་གྱིས་མ་གྲུབ་པ་ལ་དེ་ལ་བསྒྲུབ་བྱ་ཅི་ཡོད། ཡོད་ཙང་དགག་སྒྲུབ་མི་དགོས་ཟེར་དེ་རེད། དགག་སྒྲུབ་ཡོད་ནས་དགག་སྒྲུབ་ཏུ་སྣང་ནས། དགག་སྒྲུབ་མི་བྱེད་ཟེར་མ་རེད། དགག་སྒྲུབ་ཁོ་རང་རང་བཞིན་གྱིས་མ་གྲུབ་པ་ཡིན་དུས་དེ་ནི་དགག་སྒྲུབ་བྱས་ཡོད་མ་རེད་ཟེར་དེ་རེད། རེད་བ། དགག་སྒྲུབ་མི་དགོས་ཏེ། སློབ་དཔོན་ཏོག་ཙེ་བས་སློབ་དཔོན་ཏོག་ཙེ་བས་བསམ་གྱིས་མི་ཁྱབ་ལས། ཐ་མལ་ཤེས་པ་སྙིང་གི་དབུས་སུ་ཡང་། ཚོགས་དྲུག་དག་ན་བདེ་བ་རྒྱུན་མི་འཆད། ཐ་མལ་ཤེས་པ་སྙིང་གི་དབུས་སུ་ཟད། ཚོགས་དྲུག་དག་ན་བདེ་བ་རྒྱུན་མི་འཆད། དེ་ནས་ཡོང་ད་ག་འདྲ་ཡིན། ག་འདྲ་ཐ་མལ་ཤེས་པ་ཟེར་ད་ལྟའི་གི་མ་བཅོས་པའི་སེམས། འདི་ཐ་མལ་ཟེར་དེ་མ་བཅོས་པའི་སེམས་གསུང་བ་རེད། གང་ཡང་རྣམ་རྟོག་གིས་མ་བཅོས་པའི་སེམས་ཁོ་རང་གི་ཤེས་པ་འོ་ད་འདི་དེ་ནི་ཤེས་པ་དེ་སྙིང་གི་དབུས་སུ་སད་ནས། སྙིང་གི་དབུས་སུ་ད་ང་ཚོ་མངོན་སུམ་དུ་མཐོང་བ་རེད། གནས་ལུགས་དེ་ག་འདྲའི་ཡིན་མིན་བསལ་བཞག་མེད་པ་ད་མཐོང་བ་རེད། དེ་ཡིན་དུས། དེ་འདྲའི་གནས་ལུགས་ཡིན་དུས་དངོས་སུ་ཡང་ཚོགས་དྲུག་དག་ན་བདེ་བ་དེ་ནི་ཚོགས་དྲུག་དག་ཟེར་བ་ཚོགས་དྲུག་རང་བཞིན་གྱིས་མ་གྲུབ་པ་མཐོང་བ། ཚོགས་དྲུག་ལ་འཛིན་པ་མ་ཞུགས་པ་ཚོགས་དྲུག་རང་བཞིན་སྟོང་པ་ཉིད་དུ་མཐོང་བ། ཚོགས་དྲུག་རང་བཞིན་སྟོང་པ་ཉིད་དུ་མཐོང་དུས་དེ་ལ་འཛིན་པའི་བློ་ཞུགས་མ་རེད། དེའི་བློ་མ་ཞུགས་གོང་ལ་ཚོགས་དྲུག་དག་ཟེར་དུས་རེད་བ། ཚོགས་དྲུག་དག་ན་དེ་ནི་བདེ་བ་རྒྱུན་མི་འཆད། ད་དེའི་ངང་ལ་དེ་ནི་ད་ཞི་ལྷག་གི་དེ་འདྲའི་གི་ཉམས་ལེན་ཡོད་དུས་ག་ལ་ད་ཟག་མེད་ཀྱི་བདེ་བ་ད་དེ་ལས་མཆོག་ཏུ་གྱུར་པ་ཅིག་ཡོད་མ་རེད། བདེ་བ་རྒྱུན་མི་འཆད་གསུངས་ཏེ་དེའི་ངང་བདེ་བ་རྒྱུན་མི་འཆད། བཏགས་པ་ཐམས་ཅད་དོན་མེད་སྡུག་བསྔལ་འགྱུར། ད་ལྟ་ང་ཚོ་ཀུན་བཏགས་བཏགས་ཞེས་པ་འདི་ཡག་པོ་རེད། འདི་སྡུག་པོ་རེད། འདི་ཅི་ཅི་རེད། ཉིན་མང་པོ་འདི་ག་ཐམས་ཅད་ད་ཐམས་ཅད་སྡུག་བསྔལ་གྱི་རྒྱུ་རེད་དོ། ང་ཚོ་རྒྱུ་ཕྱུག་པོ་ཆགས་དགོས་རེད་ཟེར་ན་དེ་གཏམ་སྙན་གྲགས་ཆེན་པོ་དགོས་རེད་ཟེར་ན་དེ་འདི་ཅི་དགོས་རེད་ཟེར། དེ་དགོས་རེད་ཟེར། ཡག་དགོས་རེད་མེད་དགོས་ཟེར། དེ་ནས་ཡར་ཡར་རྒྱུག་མར་མར་རྒྱུག་ཐུག་ཟེར་ནས་དེ་ནས་ཚང་མ་སྡུག་བསྔལ་གྱི་རྒྱུ་དེ་ད་ཁོ་རང་ཁོ་ང་ཚོ་མཐོང་མཐོང་ག་རེད་དེ་ཁོ། དེ་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་འདོད་ཚུལ་མ་རེད། ཁོ་འཁོར་བའི་གི་འགྲོ་སྟངས་ཅིག་རེད། གཤིས་བབ་ཅིག་རེད། ཡིན་དུས་གང་ལ་བཏགས་པ་ཐམས་ཅད་དོན་མེད་སྡུག་བསྔལ་རྒྱུ། སྒོམ་དུ་མེད་ར། སྒོམ་དུ་མེད་ཀྱི་གཉུག་མའི་ངང་ལ་ཞོག་སྒོམ་དུ་མེད་པ་ཆོས་ཉིད་གཉུག་མའི་ངང་ལ། སོ་མ་གཉུག་མ་རང་བབས་ཟེར་བ། འོ་ད་དེའི་ངང་ལ་བཞག་གསུང་བ་རེད། གཉུག་མའི་ངང་ལ་ཞོག་ཅེས་པ་དང་། དཔལ་དགྱེས་པ་རྡོ་རྗེའི་རྒྱུད་ལས། འདི་ལྟར་ཡིད་ཀྱིས་མི་བསྒོམ་ན། དེ་ནི་འགྲོ་བ་ཐམས་ཅད་བསྒོམ་པའོ། འདི་ལྟར་ཡིད་ཀྱིས་ད་ཡུལ་ད་ཅི་གོང་དུ་གསུངས་པ་ནང་བཞིན་ཡུལ་ཡིད་དུ་བྱས་ནས། གཉིས་འཛིན་གྱི་ད་དེ་འདྲའི་གི་འཛིན་པའི་ཐོག་ནས་ད་མེད་པ། དེ་དག་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། ད་དེའི་ངང་ལ་གནས་ན། དེ་ལྟར་ཡིད་ཀྱིས་མི་བསྒོམ་ན། འགྲོ་བ་ཐམས་ཅད་བསྒོམ་པ་སྟེ། འགྲོ་བ་ཐམས་ཅད་དེའི་རྒྱ་ལས་མ་འདས་པ། སེམས་ཅན་ཐམས་ཅད་ཆོས་སྐུ་སྟོང་པ་ཉིད་ཀྱི་རྒྱ་ལས་མ་འདས་པ་ཡིན་དུས་དེ་སེམས་ཅན་དེ་འགྲོ་བ་ཐམས་ཅད་བསྒོམ་པ་ད་དེ་ཟེར་གྱི་རེད། ཐམས་ཅད་བསྒོམ་པའོ། ཐམས་ཅད་ཆོས་ཉིད་ཡིན་ཞེས་འདུག་པ། འཁོར་འདས་ཀྱི་ཆོས་ཐམས་ཅད་ཆོས་ཉིད་ཡིན་པ་ཤེས་ན། སྒོམ་དུ་མེད་ཅིང་བསྒོམ་པའོ། སྒོམ་དུ་མེད་པའི་དེའི་ངང་ལ་ད་བསྒོམ་པ། ད་རེད་ད། དེའི་ནང་ལ་མ་འདུས་པ་མེད་པ་ཡིན་དུས་བསྒོམ་པ། གོམས་པ་མེད་པ་ཟེར་ན་རྣམ་རྟོག་གི་རྩོལ་བཅས་ཀྱི་གོམས་པ་མེད་པ། གོམས་པ་མེད་པའི་ངང་ལ་གནས་པ་དེ་ཉིད་སྒོམ་པ། འོ་དེ་འདི་ཀ་ལ་སྒོམ་དུ་མེད་ཉིད་སྒོམ་པའོ། ཞེས་གསུངས་པའོ་གསུངས་འདུག་འོ་ད། གཉིས་པ་དེ་གཉིས་པོ་དེའི་རྒྱུ་མཚན་སྟོན་པ། ད་དེ་འདྲའི་གི་གཉིས་པ་དེའི་རྒྱུ་མཚན་ད་དེ་ཡིན་པའི་གི་རྒྱུ་མཚན་སྟོན་པ། ད་ལྟ་གཉིས་མེད་ཀྱི་དོན་དགོས་པ། གཉིས་མེད་ཀྱི་དོན་དགོས་པ་དེའི་གི་རྒྱུ་མཚན་སྟོན་པ། ཁ་སང་ང་ཚོ་སྐད་ཆུང་བ་ནང་བཞིན་གྱི་ཁོ་རང་ཆ་ཚང་མ་ཞིག་ཀློག་ཤེས་ན་འདྲ་པོ་འདྲ་པོ་འདྲ་པོ་རེད་འདུག་བ། ཡིན་ན་དེ་ས་བཅད་དེ་ཡག་པོ་གཟིགས་དང་། དེ་ས་བཅད་ཀྱི་དོན་དེ་དེ་ག་རེ་བསྟན་གྱི་འདུག་སྟོན་དང་དེ་ཡག་པོ་ཞིག་འདུག་འདི་ག་གཉིས་པ་དེ་རྒྱུ་མཚན་དགོས་པ་ཟེར་བྱ་ད་དེ་ཡིན། ད་དེ་རྒྱུ་མཚན་ཅི་ཕྱིར་ཞེ་ན། དེ་ལྟ་བུ་དེ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་ནི་ནགས་ལ་ཆས་པའི་མེས་ངོ་བོ་ཅི་ཡང་ཅིར་སྣང་ཐམས་ཅད་དེའི་གྲོགས་སུ་འགྱུར་བ་བཞིན། འོ་ད་འདི་དཔེ་དེ་ཡག་པོ་འདུག་བ། ཤིང་ནགས་ཆེན་པོ་ཅིག་ཡོད་ན་ད་དེ་ལ་མེ་ཅིག་ཤོར་སོང་ན་ཤིང་སྐམ་པོ་རློན་པ་གསར་པ་རྙིང་པ་ཐམས་ཅད་ད་མེའི་གྲོགས་སུ་འགྲོ་གི་རེད་གསུང་བ་རེད། དཔེར་ན་མེ་ཆེན་པོ་ཅིག་འབར་སོང་ན་ཆུ་བླུགས་ན་ཡང་མེའི་གྲོགས་སུ་འགྲོ་གི་འདུག་བ། ཆུ་ཆེན་པོ་ཅིག་བླུགས་སོང་ན་དེ་མེ་དེ་ཤུགས་ཆེན་པོ་ཅིག་དཔེ་སྣུམ་བླུགས་པ་ནང་བཞིན་དེ་འདྲ་འབར་འགྲོ་གི་འདུག་བ། འོ་དེ་སོང་བ། ནགས་ལ་ཆས་པའི་དེ་ནི་མེ། མེའི་ངོ་བོ་ཅིར་སྣང་ཐམས་ཅད་དེ་མེ་དེ་གི་གྲོགས་སུ་འགྱུར་བ་བཞིན་དུ། རྣལ་འབྱོར་པ་དེས་ཅིར་སྣང་ཐམས་ཅད་ཁྱོད་ཕྱག་རྒྱ་ཆེན་པོ་རྟོགས་པའི་ཕྱིར་ད། དེ་འདྲའི་གི་རྣལ་འབྱོར་ཟུང་འཇུག་ཕྱག་རྒྱ་ཆེན་པོའི་གི་གནས་ལུགས་རྟོགས་བསྡད་མཁན་གྱི་གང་ཟག་དེས་དེ་ནི་ག་རེ་སྣང་བ་ཐམས་ཅད་ད་ཕྱག་རྒྱ་ཆེན་པོའི་གི་གྲོགས་སུ་འགྲོ་བ་དེ་རིམ་པ་རེད། རྣལ་འབྱོར་པ་དེ་ཅིར་སྣང་ཐམས་ཅད་དེ་ནི་ཕྱག་རྒྱ་ཆེན་པོར་རྟོགས་པའི་ཕྱིར། ཆོས་ཐམས་ཅད་ལ་དེ་ནི་ཏིང་ངེ་འཛིན་དུ་མ་གྱུར་པ་གང་ཡང་མེད་དོ། ཆོས་ཐམས་ཅད་ཏིང་ངེ་འཛིན་མ་གྱུར་པ་ཟེར་ན་ཕྱག་རྒྱ་ཆེན་པོའི་གི་དེ་ནི་ངོ་བོར་མ་གྱུར་པའི་གི་དེ་ནི་གང་ཡང་ཡོད་མ་རེད། ཕར་བསལ་བཞག་ད་ཕར་ཟེར་འདི་འགྲིག་མི་འདུག་ཕར་བསལ་ཡག་དང་འདི་ཚུར་རེད་བླང་བྱ་དེ་འདྲ་གི་བསལ་བཞག་མེད་པའི་ད་ཏིང་ངེ་འཛིན་ངང་ལ་གནས་བསྡད་ཡོད་རེད། འདི་ཏིང་ངེ་འཛིན་དེ་ཕྱག་རྒྱ་ཆེན་པོའི་གི་དེ་ནི་ཆོས་ཀྱི་དབྱིངས་དེའི་ངང་ལ་མཁྱེན་པའི་ཡེ་ཤེས་དེ་བཞག་པ་དེ་རེད་བ། ཏིང་ངེ་འཛིན་དུ་མ་གྱུར་པ་གང་ཡང་མེད་དེ། ད་རབ་ཏུ་མི་གནས་པའི་རྒྱུད་ལས། ནང་པའི་ངོ་བོ་དག་པའི་རང་བཞིན་ལས། ནང་པའི་གི་ངོ་བོ་དག་པའི་རང་བཞིན་ལས། སྤྲིན་ཚོགས་གློ་བུར་དུ་མ་བྱུང་གྱུར་ན། ནང་པ་རང་བཞིན་གྱིས་དག་པའི་གི་དེ་དབྱིངས་དེ་ལ་དེ་ནི་སྤྲིན་པ་འདྲ་མ་འདྲ་ཤར་རེད་ད། སྤྲིན་ཚོགས་གློ་བུར་དུ་མ་བྱུང་གྱུར་ན། དེ་ཉིད་ཡིན་ཏེ་ནང་པ་ཉིད་ཀྱིས་དང་རེད་བ། དེ་སྤྲིན་པ་ག་ཚོད་ཤར་ན་ཡང་སྤྲིན་པ་དེ་དག་ཐམས་ཅད་ནང་པ་དེའི་གི་དབྱིངས་ནས་ཚུར་བྱུང་བ་རེད། ནང་པ་དེའི་དབྱིངས་ཕར་ཡལ་འགྲོ་གི་རེད། ཡིན་དུས་སྤྲིན་པ་ཤར་ཙམ་དེ་ཉིད་རང་བཞིན་གྱིས་མ་གྲུབ་པ། སྤྲིན་པ་ཤར་ཙམ་དེ་ཉིད་ནང་པ་དང་ཐ་དད་དུ་མ་གྱུར་པ། འོ་དེ་དེ་ཉིད་ཡིན་ཏེ་ནང་པ་ཉིད་ཀྱིས། ཉིད་ཀྱིས་དང་དུ་བ། ནང་པ་ཉིད་ཀྱི་དབྱིངས་དག་རེད་གསུངས་པ་རེད། འདི་འདོད་ག་ལ་སེམས་ད་དོན་འདི་རེད་ཤག་སེམས་ཉིད་གནས་པ་རྡོ་རྗེ། རྡོ་རྗེ་ཡི་ཤེས་བྱ། ད་སེམས་ཉིད་གནས་པ། སེམས་ཀྱི་སེམས་ཉིད་སེམས་ཀྱི་གནས་ལུགས། འོ་དེ་ཉིད་གནས་པ་རྡོ་རྗེ་ཡི་ཤེས་བྱ་ལ། སྟོང་པ་ཉིད་ཀྱི་རང་བཞིན་དུ་ཤེས་པ། བྱེད་སྒོ་ཐ་དད་རྟོགས་པའི་ཚུལ་སྣང་ཡང་། དེའི་གི་ལྟར་སྣང་ལ་ད་ལྟ་སྤྲིན་པ་འདྲ་མ་འདྲ་ཤར་བ་ནང་བཞིན་དེ་ནི་ང་ཚོ་བྱེད་སྒོ་ལུས་ངག་ཡིད་གསུམ་གྱི་བྱེད་སྒོ་འདྲ་མ་འདྲ་ཡོད་རེད། བྱེད་སྒོ་ཐ་དད་རྟོགས་པའི་ཚུལ་སྣང་ཡང་། དེ་ཉིད་དོན་ལ་གཞན་པ་ཡོད་མ་ཡིན། ག་ཚོད་ཅིག་ལུས་ངག་ཡིད་གསུམ་གྱི་བྱ་བྱེད་ཀྱི་འདྲ་མ་འདྲ་ག་འདྲ་ཡོད་ན་ཡང་ཐམས་ཅད་དེ་ནི་ཆོས་ཀྱི་དབྱིངས་དེའི་རྒྱ་ལས་མ་འདས་པ། ཆོས་ཀྱི་དབྱིངས་དེའི་གི་དེ་ནི་ལས་དེ་ནི་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་སྣ་ཚོགས་སུ་ཤར་བ། སྣ་ཚོགས་སུ་ཤར་ཙམ་དེ་ཉིད་ད་སྟོང་ཉིད་ཀྱི་རྒྱ་ལས་མ་འདས་པ་རེད། དེ་ཉིད་དོན་ལས་གཞན་པ་ཡོད་མ་ཡིན་ཞེས་པ་དང་། དྲང་སྲོང་ཆེན་པོའི་དོ་ཧ་ལས། གདོད་ནས་སྐྱེ་མེད་རང་བཞིན་ཡིན་པ་ལ། ད་ཆོས་ཐམས་ཅད་གདོད་ནས་ག་ཚོད་ཞུས་པ་དང་པོ་ནས་ཁོ་ན་སྐྱེ་བ་མེད་པའི་རང་བཞིན་རེད། དེ་ང་ཚོས་ཀྱི་སྐྱེ་བ་མེད་པ་བཟོས་པ་མ་རེད། རྣལ་འབྱོར་པས་རྟོགས་ནས་སྐྱེ་བ་མེད་པ་བཟོས་པ་མ་རེད། ཆོས་ཁོ་རང་རང་བཞིན་གྱིས་སྐྱེ་བ་མེད་པའི་གནས་ལུགས་དེ་རེད་བསྡད་ཡོད་རེད། དེ་ཡིན་པ་དེ་གདོད་ནས་སྐྱེ་མེད་རང་ཞི་ཡིན་པ་ལ། དེ་རིང་། དེ་ད་འགྲེང་བུ་དེ་བྱས་ན་ཡག་པོ་ཡོད་ས་རེད། དེ་རིང་ཉིད་དུ་བླ་མེད་རྟེན་འདི་རྟོགས། དེ་རིང་དེ་ནི་ད་ལྟ་ག་ཚོད་སོང་ན་ཅི་བླ་མ་མཚན་ཉིད་དང་ལྡན་པ། བླ་མ་མཚན་ཉིད་དང་ལྡན་པ་དེ་ངོ་ཅིག་སྤྲད་འོང་དུས་ག་ལ་དེ་བླ་མེད་ཀྱི་བདག་རྐྱེན་གྱི་དེ་རྟོགས་ཡག་གི་བདག་རྐྱེན་དེ་བླ་མས་བྱས་ནས་དེ་ནི་ཁོ་རྟོགས་སོང་གསུང་བ་ད། དེ་བླ་མས་ཀྱིས་དེ་ནི་སྐྱེ་བ་མེད་པ་བཟོས་པ་མ་རེད། སྐྱེ་མེད་ཡིན་པ་དེ་བླ་མས་ངོ་སྤྲད་ནས་ད་རྟོགས་པ་རེད། འོ་དེ་དེ་རིང་ཉིད་དུ་བླ་མེད་རྟེན་འདི་རྟོགས། འོ། ད་དེ་ནས་རྟོགས་བསྡད་པའི་གི་རྟོགས་པ་འདི་ཆོས་ཀྱི་དབྱིངས་ཀྱི་གནས་ལུགས་ཕྱག་རྒྱ་ཆེན་པོ་འདི། རྒྱབ་དང་མདུན་དང་ཕྱོགས་བཅུར་གང་གང་མཐོང་བ་དེ་དེ་ཉིད་ཅེས། རྒྱབ་མདུན་ཕྱོགས་བཅུ་འདས་མ་འོངས་ག་དེ་ནི་ཐམས་ཅད་དེའི་རྒྱ་ལས་མ་འདས་པ། ཆོས་ཉིད་གནས་ལུགས་དང་ད་དེ་ཉིད་ཡིན་པ་དེ་རེད། འོ་ཅེས་པ་དེ་ནི་འཕགས་པ་ཀུན་ནས་གོ་བའི་མདོ་ལས་སོ། འཕགས་པ་ཀུན་ནས་གོ་བའི་མདོ་ལས། འཇམ་དཔལ་ཆོས་ཐམས་ཅད་མཉམ་པ་ཉིད་ལ་གནས་པས་སོ། ཆོས་ཐམས་ཅད་མཉམ་པ་ཉིད་ཀྱི་རང་བཞིན་དེ་ལ་གནས་པས། དེ་ནི་གཟུགས་ཏིང་ངེ་འཛིན་དུ་རྟོགས་པར་བྱའོ། དེ་ནི་གཟུགས་དང་སྣང་བསྡད་པ་དེ་ཉིད་ཏིང་ངེ་འཛིན་ཟེར་ན་དེ་མཉམ་པ་ཉིད་ཀྱི་ཏིང་ངེ་འཛིན་གྱི་དེ་ཉིད་ཀྱི་རང་བཞིན་དུ་རྟོགས་པར་བྱའོ། དེ་བཞིན་དུ་དེ་ནི་སྒྲ་དང་དྲི་དང་རོ་དང་རེག་བྱ་དང་མིག་དང་རྣ་བ་དང་སྣ་དང་ལྕེ་དང་ལུས་དང་ཡིད་ཏིང་ངེ་འཛིན་དུ་རྟོགས་པར་བྱའོ། དེ་དག་ཐམས་ཅད་ཆོས་ཀྱི་དབྱིངས་ལ་ད་ཐ་དད་དུ་མ་གྲུབ་པ། དེའི་རང་བཞིན་དུ་རྟོགས་པ། རྣམ་པ་སྣ་ཚོགས་པ་སྣང་བསྡད་པ་དེ་དག་ཐམས་ཅད་ཆོས་ཀྱི་དབྱིངས་ཀྱི་དེའི་རྒྱ་ལས་མ་འདས་པ། འོ་ཏིང་ངེ་ཡིད་ཏིང་ངེ་འཛིན་དུ་རྟོགས་པར་བྱའོ། དེ་བཞིན་དུ་ནི་སྐྱེས་པ་དང་བུད་མེད་དང་ལྷ་དང་ཀླུ་དང་གནོད་སྦྱིན་དང་ལྷ་མ་ཡིན་དང་གཤིན་རྗེའི་འཇིག་རྟེན་ཐམས་ཅད་ཏིང་ངེ་འཛིན་དུ་རྟོགས་པར་བྱའོ། འོ་ད་རིགས་དྲུག་གི་སེམས་ཅན་དེ་དག་ཐམས་ཅད་ཆོས་ཀྱི་དབྱིངས་ཀྱི་དེའི་རྒྱ་ལས་མ་འདས་པ་དེ་རྟོགས་འདོད་པ་དེ་ལ་དེ་ནི་ཆགས་སྡང་གི་བློ་མེད་པ། རོ། ཆགས་སྡང་སྐྱེ་སའི་ཡུལ་མ་གྲུབ་པ། སྟོང་པ་ཉིད་ཀྱི་རང་བཞིན་དུ་རྟོགས་འདོད་པ་ད། ཅིག་ཉོན་མོངས་ཀྱི་གཉེན་པོ་ཐམས་ཅད་ཅིག་ཁ་ཚ་སོང་བ་རེད། ཅིག་ཉོན་མོངས་ཀྱི་གཉེན་པོ་ཐམས་ཅད་མཆོག་ཏུ་གྱུར་པ་ད་འདི་ཆགས་པ་རེད། ཁོ། སྤང་བྱ་ཉོན་མོངས་གྲུབ་ནས་གཉེན་པོ་དེ་མ་རེད། སྤང་བྱ་ཉོན་མོངས་རང་བཞིན་གྱིས་མ་གྲུབ་པའི་རྟོགས་པའི་དེ་དེ་ལ་གཉེན་པོ་ཟེར་མིང་བཏགས་བཞག་རེད། འོ་དེ་ལ། ང་ཚོ་གི་སེམས་དེ་རྣལ་འབྱོར་པའི་སེམས་དེ་པའི་སེམས་དེ་སེམས་ད་ཆོས་ཀྱི་དབྱིངས་དེའི་ངང་ལ་ཅེས་གཟུང་འཛིན་གྱི་སྤྲོས་པ་དང་བྲལ་བའི་དེའི་ངང་ལ་ད་གནས་བསྡད་ཀྱི་ཡོད་རེད། འོ་དེ་འོ་ཅེས་ད་ཏིང་ངེ་འཛིན་དུ་རྟོགས་པར་བྱའོ། འོ་ད། ད་ག་ནང་བཞིན་དུ་བ་དེ་བཞིན་དུ་དེ་ནི་འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་དགེ་བ་དང་མི་དགེ་བ་ཐམས་ཅད་ཏིང་ངེ་འཛིན་དུ་རྟོགས་པར་བྱའོ་གསུངས་པ། ང་ཚོ་གློ་བུར་བའི་དྲི་མ་དེ་ཡོད་རེད། དེ་ང་ཚོ་རང་བཞིན་གྱིས་མ་གྲུབ་པ་ང་ཚོ་བཤད་ཀྱི་ཡོད་རེད་མ་གཏོགས་ཅིག་གིས་དེ་འདོད་ཆགས་ཞེ་སྡང་གཏི་མུག་ཅི་དང་རང་ག་མེད་ཟེར་མ་རེད། ད་ལྟ་ང་ཚོ་འཁོར་བའི་སེམས་ཅན་ཐམས་ཅད་ད་འདུ་འཛི་གི་གཞན་དབང་དུ་གྱུར་བསྡད་ཡོད་རེད། ཁ་སང་ང་ཚོ་ཡང་སེ་ང་ཚོ་སྐད་ཆ་བྱུང་བ་ནང་བཞིན་རེད། ང་ཚོ་འཁོར་བའི་སེམས་ཅན་ཐམས་ཅད་ད་སྡུག་བསྔལ་སྤྲད་མཁན་དེ་ད་འདི་རེད། འདུ་འཛི་རེད། འདོད་ཆགས་ཞེ་སྡང་གཏི་མུག་འདུ་འཛི་རེད། རེད་བ། ཁ་སང་ང་ཚོ་དབུ་མ་བཞི་བརྒྱ་པའི་ལུང་ཞུས་པ་ནང་བཞིན་རེད། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མིན། ཐུབ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་དེ་ནི་དགྲ་དེ་སུ་ཟིན་དགོས་ཟེར་ན་ཉོན་མོངས་པ་དེ་ག་དགྲ་རེད། སེམས་ཅན་དགྲ་མ་རེད། འོ་དེ་འདུག་གི་ང་ཚོ་དེ་ད་ཕྱག་རྒྱ་ཆེན་པོ་ཉམས་ལེན་བྱེད་ཡག་གི་ད་དགོས་པ་རྒྱུ་མཚན་གཙོ་བོ་ད་འདི་རེད། འོ་ད་དེ་དཔེ་གལ་ཆེན་པོ་རེད། ང་ཚོས་ལྷ་མཐོང་ན་མཐོང་། འདྲེ་མཐོང་ན་མཐོང་། སུ་མཐོང་ན་མཐོང་། ཡི་དམ་གྱི་ལྷ་ཞལ་གཟིགས་ན་གཟིགས། མ་གཟིགས་ན་མ་གཟིགས། ཁྱད་པར་གང་མི་འདུག་ཉོན་མོངས་ཀྱི་གཉེན་པོ་ཅིག་འགྲོ་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད། ཉོན་མོངས་གཉེན་པོ་མ་འགྲོ་བའི་གི་དེ་ནི་ཅེས་ལྷ་མཐོང་འདྲེ་མཐོང་ཟེར་དེ་ད་ག་རེད། ད་དེ་ཚོ་ཅིག་ཡ་མཚན་པོ་འདྲ་ཅིག་རེད་མ་གཏོགས་ཅིག་གི་གནད་འགག་གང་ཡང་མ་རེད། ད་གནད་འགག་དེ་འདི་རེད། དེ་བཞིན་དུ་དེ་ནི་འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་དགེ་བ་དང་མི་དགེ་བ་ཐམས་ཅད་དེ་ནི་ཕྱག་རྒྱ་ཆེན་པོ་ཏིང་ངེ་འཛིན་དེའི་སྒང་ལ་ད་མཉམ་པར་བཞག་དགོས་རེད། དེ་ཚོ་རྟོགས་པར་བྱའོ། དེ་ཅིའི་ཕྱིར་ཞེ་ན། ཆོས་ཐམས་ཅད་དེ་ནི་རང་བཞིན་གྱིས་སྐྱེ་བ་མེད་པ། ད་དང་དུ་གོང་དུ་སོང་བའི་གི་དེ་ཚོ་ཐམས་ཅད་དེའི་རྒྱ་ལས་མ་འདས་པ། དེ་ཡིན་དུས་གང་ལ། འཁོར་བའི་རང་བཞིན་སྟོང་པ་ཉིད། མྱང་འདས་ཀྱི་རང་བཞིན་སྟོང་པ་ཉིད་ཟེར་དེ་རེད། འདི་ནི་ཆོས་ཐམས་ཅད་དེ་ནི་རང་བཞིན་གྱིས་སྐྱེ་བ་མེད་པའོ། རང་བཞིན་གྱིས་སྐྱེ་བ་མེད་པ་དང་འགག་པ་མེད་པ་དང་། ནམ་མཁའ་ལྟར་འདུས་མ་བྱས་པར་མཐོང་བའི་ཕྱིར་རོ། དེ་ཆོས་ཀྱི་ཁོ་རང་གནས་ལུགས་མངོན་སུམ་དུ་མཐོང་བ་ད་དེ་བྱ་དགོས་ཡག་རེད། ད་དེ་ཧ་ཅང་གི་ངོ་མཚར་ཆེན་པོ་རེད། ཤེས་སོང་ང་། དེང་སང་ང་ཚོ་འདི་འདྲའི་ད་སྐུ་མཚམས་བཞུགས་ནས། རི་ལ་ཡང་འདི་འདྲའི་སྐུ་མཚམས་བཞུགས་ནས་བསྡད་ཡ་དེ་དཔེ་ཆེས་ཤིན་ཏུ་ངོ་མཚར་བའི་གི་ད་ང་ཚོ་གི་ཆོས་བྱེད་མཁན་གི་ད་དེ་འདྲའི་གི་ཕྱག་ལས་ཅིག་རེད། འོ་དེ་ཡིན་དུས་ད་དེ་ང་ཚོ་དེ་དོན་དག་དེ་མ་ནོར་བ་མ་འཆུག་པ་ཅིག་ད་འདུག་གནང་ཡ་གནང་དགོས་འདུག་བ། འདུས་མ་བྱས་པ་མཐོང་བའི་ཕྱིར་རོ་ཞེས་གསུངས་པའོ། འགྲོ་འོང་འདུག་སྤོང་། འགྲོ་དང་འགྲོ་བ་དང་འོང་བ་དང་འདུག་པ་དང་སྤོང་ཟེར་ག་རེ་ཟེར་ནས། ང་ཚོ་སྤྱོད་ལམ་ཐམས་ཅད་དུ་ཟུང་འཇུག་ཆེན་པོར་རྟོགས་པས། ད་ག་ནང་བཞིན་ཕར་འགྲོ་ཚུར་འོང་མར་བསྡད་ཡར་ལངས། ད་དེ་སྤྱོད་ལམ་གང་དང་གང་ཡིན་ན་དེ་དག་ཐམས་ཅད་དེ་ནི་ཕྱག་རྒྱ་ཆེན་པོའི་གི་དེ་ནི་ཟུང་འཇུག་གི་ངང་ལ་དེ་ནི་མཉམ་པར་བཞག་དགོས་རེད་གསུང་བ་རེད། ཟུང་འཇུག་ཏུ་ཕྱག་རྒྱ་ཆེན་པོ་རྟོགས་པས་དེ་ནི་མཉམ་བཞག་དང་དེ་ནི་རྗེས་ཐོབ་གཉིས་སུ་མེད་པ་དང་། མཉམ་བཞག་དང་རྗེས་ཐོབ་གཉིས་སུ་མེད་པའི་ཕྱིར་ཆུ་བོ་རྒྱུན་གྱི་རྣལ་འབྱོར་དུ་གྱུར་པ་དང་། ད་ཆུ་བོ་རྒྱུན་གྱི་རྣལ་འབྱོར་པ། དཔེར་ན་ཆུ་རི་མགོ་ནས་འབབ་འོང་དུས་རྒྱ་མཚོ་ལ་འགྲོ་དུས་སྐབས་ཁོ་རྒྱུན་མེད་པ་དང་རྒྱུན་ཆད་མེད་པར་ད་ཆུ་དེ་འགྲོ་གི་རེད། འོ་དཔེ་དེ་ནང་བཞིན་དེ་ནི་ཅིག་མཉམ་བཞག་དང་རྗེས་ཐོབ་ངང་ལ་དེ་ནི་སེམས་མ་ཡེངས་པ། མཉམ་བཞག་རྗེས་ཐོབ་དབྱེར་མ་ཕྱེད་པ་ཟེར་ན་རེད། ད་གང་ལྟར་ཡིན་ནའི་དེའི་ངང་ལ་དེ་ནི་མཉམ་བཞག་གི་ཚིག་དང་མ་བྲལ་བའི་སྒོ་ནས་ཉམས་ལེན་བྱས། ད་ཉམས་ལེན་བྱེད་ཡ་དེ་ད་གནད་འགག་དེ་དེ་རེད་གསུངས་པ། གཉིས་སུ་མེད་པའི་གི་དེ་ནི་ཆུ་བོ་རྒྱུན་གྱི་རྣལ་འབྱོར་དུ་གྱུར་པ་ཡིན་ཏེ། ད་འདི་ང་ཚོ་འདི་ང་ཚོ་ཚང་མ་དཔེ་ཆ་དེ་ཚང་མ་ཉམས་ལེན་རྐྱང་རྐྱང་ག་བཞག་གི་འདུག་བ། ད་ཅིག་རྟོག་གེ་རིག་པའི་གི་དེ་ནི་རིག་པ་བཏང་ནས་དེ་ནི་ཅིག་གཏན་ལ་ཕབ་པ་ཅིག་མ་རེད། ང་ཚོ་ཆོས་གསུང་བཞིན་པ་དེ་ང་ཚོ་ཉམས་ལེན་ལ་ཚུར་བཅར་ནས་འགྲོ་ན་དེ་དཔེ་གནད་འགག་ཆེན་པོ་འདུག་ག། ད་ཆོས་ཐོས་བསམ་བྱས་པས་ད་གོ་ཆོད་ཀྱི་ཡོད་རེད། དེ་རེད། འོ་ཆེ། སློབ་དཔོན་འཕགས་པའི་རིག་མ་ལྷས། མཉམ་པར་བཞག་དང་མ་བཞག་དང་། གང་ལ་འདི་དག་ཐམས་ཅད་མེད། ཆོས་ཀྱི་དབྱིངས་དེའི་ནང་ལ་མཉམ་པར་བཞག་ན་ཆོས་ཀྱི་དབྱིངས་རེད། མཉམ་པར་མ་བཞག་ན་ཆོས་ཀྱི་དབྱིངས་རེད། གང་ལྟར་ཐ་དད་དུ་མ་གྲུབ་པ་རེད། རྗེས་ཐོབ་ཟེར་ན་ཆོས་ཀྱི་དབྱིངས་རེད། མཉམ་བཞག་ཟེར་ན་ཆོས་ཀྱི་དབྱིངས་རེད། ང་ཚོ་མཉམ་པར་བཞག་དང་མ་བཞག་དང་། གང་ལ་འདི་དག་ཐམས་ཅད་མེད། དངོས་དང་དངོས་མེད་རྣམ་སྤངས་པ། དངོས་པོ་ཟེར་བ་དང་དངོས་མེད་ཟེར་བ་དང་ཁོ་ཐ་དད་དུ་མ་གྲུབ་པ་རེད། དངོས་པོ་རང་བཞིན་སྟོང་པ་ཉིད། དངོས་མེད་རང་བཞིན་སྟོང་པ་ཉིད། དངོས་དང་དངོས་མེད་རྣམ་སྤངས་པ། རྣལ་འབྱོར་པ་ནི་ཟུང་དུ་འཇུག། དེ་ལྟ་བུའི་རྣལ་འབྱོར་ད་ཆོས་ཉམས་ལེན་བྱེད་མཁན་དེ་ལ་ཟུང་འཇུག་མིང་བཏགས་པ་རེད། ཟུང་འཇུག་ཟེར་ཡང་གཉིས་ཚུར་མཉམ་དུ་སྡོམ་བྱས་པ་འདྲ་བོ་ཅིག། སྐུད་པ་དཀར་པོ་དང་ནག་པོ་ཚུར་ཅིག་བཟོས་བཞག་པ་ཅིག་མ་རེད། ཆོས་ཁོ་རང་རང་བཞིན་གནས་ལུགས་དེ་རེད། འོ་དེ་འདྲ་ག་རྣལ་འབྱོར་པ་ནི་ཟུང་འཇུག་གནས། ཞེས་གསུངས་པའོ། འོ་ད་དེ་རྒྱུ་མཚན་དེ་ད་དེ་གསུངས་པ་ཡིན་པ་རེད། འོ་ཙི། གཉིས་པོ་དེ་མཉམ་རྗེས་གཉིས་མེད་དུ་ཉམས་སུ་བླང་བ་དང་གཉིས་ཀྱིས། དེ་ནི་ཉམས་སུ་བླང་བའི་གི་དེ་ནི་ཐབས་བསྟན་པ་དང་ལྔས་ཕྱག་རྒྱ་ཆེན་པོའི་གི་དོན་གཏན་ལ་དབབ་པ་གསུངས། ད་ཕྱག་རྒྱ་ཆེན་པོའི་དོན་གཏན་ལ་དབབ་པ་དེ་དེ་ཕྱིན་པ་རེད། ད་ཡིན་ན། ཕྱག་རྒྱ་ཆེན་པོའི་གི་དོན་གཏན་ལ་དབབ་པ། ད་ག་རེ་དོ། ཕྱག་རྒྱ་ཆེན་པོའི་དོན་གཏན་ལ་དབབ་པ་ཟེར་དེ་བྱས། གཉིས་པ་རྟོགས་པའི་དོན་ངོས་བཟུང་བ་དེ་ཡིན་ཟེར་ད། ད་དེ་ག་བ་དེ་ཡི་གེ་དེ་ད་ཀ་འགྲེང་བུ་ཀ་འགྲེང་བུ་ཀེ་མ་ཀེམ་དེ་རེད་ཤག་གཉིས་པ་རྟོགས་པའི་དོན་གཏན་ལ་དབབ་པ་ཟེར་རེད་ད། དེ་ལྟ་བུ་ད་ཕྱག་རྒྱ་ཆེན་པོའི་དོན་རྟོགས་བསྡད་པ་དེ་ག་འདྲ་རེད། དོན་དེ་གཏན་ལ་དབབ་པ་དེ་བློ་ཚོད་དཔེ་གནད་འགག་ཆེན་པོ་འདུག་བ། ཉམས་ལེན་བྱེད་ཡ་དཔེ་གནད་ཕིགས་པོ་རེད་ཤག་དཔེ་ཞིབ་ཚགས་པོ་རེད་བ། དེ་ལྟ་བུའི་དོན་གང་གིས་དེ་ནི་རྟོགས་པ་རྟོགས་པ་དེ་རྣམ་པར་གྲོལ་བའི་འབྲས་བུ་བསྟན་པ་ཟེར་བ། ད་ལྟ་དུ་གོང་དུ་སོང་བའི་དེ་ནི་མཉམ་བཞག་དང་རྗེས་ཐོབ་དབྱེར་མ་ཕྱེད་པའི་ངང་ལ་ཉམས་ལེན་བྱས། དེའི་ངང་ལ་དེ་ནི་ཅིག་དང་ཅིག་སྤྲོས་པ་འདྲ་མ་འདྲ་ག་ཚོད་ཤར་ན་ཡང་ད་ལྟ་གོང་དུ་སོང་བ་ནང་བཞིན་ཅིག་ད་ཁ་དོག་གི་རིགས་འདྲ་མ་འདྲ། དེ་ནས་སེམས་ཅན་གྱི་རིགས་འདྲ་མ་འདྲ། ཉོན་མོངས་པ་ཐམས་ཅད་དེའི་རྒྱ་ལས་མ་འདས་པ། འོ་དེ་འདྲ་ཞིག་རྟོགས་འོང་དུས་གང་ལ། དེ་ལྟ་བུའི་དོན་གང་གིས་རྟོགས་པ་དེ་རྣམ་པར་གྲོལ་བའི་འབྲས་བུ་ད་བསྟན་པ་ཟེར། ད་འབྲས་བུ་ཟེར་མཁན་དེ་ག་འདྲ་ཅིག་རེད། འོ་དེ་ད་གནད་འགག་ཆེན་པོ་འདུག་བ། འབྲས་བུ་བསྟན་པའི་ཕྱིར། རྟོགས་པས་རྣམ་གྲོལ། ད་གཞུང་གི་རྩ་ཚིག་རེད། ཕྱག་རྒྱ་ཆེན་པོའི་གནས་ལུགས་རྟོགས་པས་དེ་ནི་གཉིས་འཛིན་གྱི་འཁྲུལ་པ་ལས་རྣམ་པར་གྲོལ་བ་གསུངས་རེད། གྲོལ་ཞེས་པས་གང་རྟོགས་ན། འཁོར་བ་དང་མྱ་ངན་ལས་འདས་པ། འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་ནམ་མཁའ་ལྟར་འདུས་མ་བྱས་ཤིང་ཟུང་འཇུག་ཆེན་པོར་རྟོགས་པ་སྟེ། གནས་ལུགས་ད་དེ་རེད། རྟོགས་པ་སྟེ། འཕགས་པ་ལྷ་མོ་བརྩེགས་ཀྱི་མདོ་ལས་བཅོམ་ལྡན་འདས། དེ་ནི་རྟོགས་པ་རྟོགས་པ་ཞེས་བགྱི་བ་དེ། ཆོས་གང་གི་ཚིག་བླ་དྭགས་ལགས། དེ་མིང་དེ་ག་རེ་རེད། ཆོས་རྗེ་ས་པཎ་གསུངས། རྟོགས་པ་ཟེར་མཁན་སངས་རྒྱས་མདོ་རྒྱུད་དང་མཐུན་པ་མ་རེད། དེ་ད་ལྟ་ང་ཚོ་བླུན་སྒོམ་པའི་གི་མིང་བཏགས་བཞག་པ་ཞིག་རེད། རྟོགས་པ་ཟེར་དེ། དེ་རྟོགས་པ་ཟེར་དེ་ཡོད་རེད། ད་ལུང་དེ་དྲངས་དགོས་ཏེ། བཅོམ་ལྡན་འདས་རྟོགས་པ་རྟོགས་པ་ཞེས་རྟོགས་ཟེར་རོ། ར་ཏ་བཏགས་རྟ་ན་རོ་རྟོ། ག་ས་རྟོགས། འོ་ད་རྟོགས་པ་རྟོགས་པ་ཞེས་བགྱི་བ་དེ་ཆོས་གང་གི་ཚིག་བླ་དྭགས་ལགས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རྟོགས་པ་རྟོགས་པ་ཞེས་བགྱི་བ་དེ་ནི་སྐྱེ་བ་མེད་པའི་ཆོས་ལ་བཟོད་པ་ཡང་དག་པར་ཐོབ་པའི་ཚིག་བླ་དྭགས་ཟེར་བ། རྟོགས་པ་ཟེར་དེ་ག་རེ་ཟེར་ན། སྐྱེ་བ་མེད་པའི་ཆོས། ཕྱག་རྒྱ་ཆེན་པོའི་གི་གནས་ལུགས། དེ་མངོན་སུམ་དུ་རྟོགས་པ་དེ་ལ་དེ་ནི་རྟོགས་པ་ཟེར་མིང་བཏགས་བཞག་པ་ཞིག་རེད། དོན་ལ་ཅིག་བརྗོད་པའི་གི་ཚིག་ཐམས་ཅད་ལས་འདས་སོང་བ་རེད། སྨྲ་བསམ་བརྗོད་མེད་རེད། ཡིན་ནའང་རྟོགས་ཟེར་བ། ང་ཚོ་རྟོགས་ལྡན་ཟེར་བ། རྟོགས་པ་དང་ལྡན་པ་ལ་རྟོགས་ལྡན་ཟེར་བ་དེ་ག་རེ་རྟོགས་ལྡན་ཟེར་ན། ཕྱག་རྒྱ་ཆེན་པོའི་གི་གནས་ལུགས་མངོན་སུམ་དུ་རྟོགས་པའི། འོ་དེའི་གི་དོན་ལ་དེ་ནི་རྟོགས་པ་ཟེར། དེ་རྟོགས་པ་དང་ལྡན་པའི་གང་ཟག་དེ་ལ་རྟོགས་ལྡན་ཟེར་མིང་བཏགས་ཡོད་རེད་ཟེར་བ་དང་། དེ་ནི་སྐྱེ་བ་མེད་པའི་ཆོས་ལ་བཟོད་པ་ཡང་དག་པར་ཐོབ་པའི་ཚིག་བླ་དྭགས་སོ་ཞེས་པ་དང་། དཔའ་བར་འགྲོ་བའི་ཏིང་ངེ་འཛིན་གྱི་མདོ་ལས་ལྷ་ཡི་བུས་གསོལ་བ། རྟོགས་པ་རྟོགས་པ་ཞེས་བྱ་བ་དེ་ཆོས་གང་གི་ཚིག་བླ་དྭགས་ལགས། སྨྲས་པ། རིགས་ཀྱི་བུ། རྟོགས་པ་རྟོགས་པ་ཞེས་བྱ་བ་དེ་ནི་ནང་པ་རྟོགས་པ། ནང་པའི་གི་རང་བཞིན་གནས་ལུགས་དེ་རྟོགས་པ། རྟོགས་པ་ཞེས་བྱ་བའི་ཚིག་བླ་དྭགས་སོ། འདི་ལྟ་སྟེ་དཔེར་ན། ནང་པ་ནི་དཔེ་མེད་པས་ནང་པ་ལ་དཔེ་ཡོད་མ་རེད། ནང་པ་དེ་འདྲའི་ཅིག་གི་དཔེ་བཞག་ཟེར་ན་ནང་པ་དཔེ་ཡོད་མ་རེད། དཔེ་མེད་པ་ཡིན་ནོ། དེ་བཞིན་དུ་ཆོས་ཐམས་ཅད་ཀྱང་དཔེ་མེད་པ། དེ་བཞིན་དུ་ཆོས་ཐམས་ཅད་ཀྱི་གནས་ལུགས་ག་འདྲས་སེ་དཔེ་བཞག་ཟེར་ན་དཔེ་བཞག་ཡོད་མ་རེད། ཡིན་ཙང་ནང་པ་ཙམ་གྱིས་ཆོས་ཀྱི་གནས་ལུགས་དེ་ནང་པ་ཙམ་གྱིས་དཔེ་བཞག་པ་རེད། ནང་པ་ཁོ་རང་ལ་དཔེ་ཡོད་རེད་ཟེར་ན་ཡོད་མ་རེད། ཆོས་ཁོ་རང་གི་རང་བཞིན་གནས་ལུགས་དེ་ལ་ག་འདྲ་ཅིག་ཡོད་རེད་ཟེར་དཔེ་བཞག་ཟེར་ན་བཞག་ཡ་ཡོད་མ་རེད། དེ་མེད་ཙང་ང་ཚོ་སྨྲ་བསམ་བརྗོད་མེད་ཟེར་དེ་རེད། འོ་དེ། དེ་བཞིན་དུ་ཆོས་ཐམས་ཅད་ཀྱང་དཔེ་མེད་པ། འདྲ་བ་མེད་པ། གནས་ལུགས་དེ་འདྲ་བ་མེད་པ། དངོས་པོ་ཐམས་ཅད་དང་བྲལ་བ། བྲལ་བ་རྟོགས་པ་ན། རྟོགས་པ་ན་དེའི་ཕྱིར་རྟོགས་པ་ཟེར། ད་དཔེ་ཡག་པོ་གསུངས་འདུག་ཨ། འོ་དེ་འདྲའི་ཅིག་གནས་ལུགས་རྟོགས་པ་དེ་ལ་དེ་ནི་རྟོགས་པ་ཟེར་གི་རེད་གསུངས་པ་ལྟར། རྟོགས་པ་ཞེས་བྱའོ། བྱང་ཆུབ་སེམས་དཔའ་རྣམས་འདི་ཐོས་པ་ཐོས་པ་དང་དངངས་པར་མི་བྱ། སྐྲག་པར་མི་བྱ། འདི་ལྟ་བུའི་གནས་ལུགས་ཅིག་མཐོང་དུས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་ལ། དངོས་པོ་དང་མཚན་མ་དང་དངོས་འཛིན་གྱི་འཆིང་བ་ཐམས་ཅད་ལས་བྲལ་སོང་བ་རེད། ཟེར་ག་ལ་སེམས་ཚ་སེང་ངེ་དེ་ཚོ་བྱེད་ཀྱི་ཡོད་རེད། ད་ལྟ་ང་ཚོ་དངོས་པོར་འཛིན་པ་དེ་རེད་བ། འདི་ཡག་པོ་རེད། འདི་སྟུག་པོ་རེད། ཁ་ལག་ཟ་ན་ཞིམ་པོ་ཡོད་རེད། མ་ཟ་ན་གྲོད་ཁོག་ལྟོགས་པ་རེད་ཟེར་འདྲ་མ་འདྲ་ཟེར་ཡོད་དུས་ག་ལ་ད་དེ་ཚོ་གང་ཡང་རང་བཞིན་གྱིས་གྲུབ་ཡོད་མ་རེད་ཟེར་དུས་ག་སེམས་ཚ་སེང་ངེ་ཆགས་འགྲོ་གི་རེད། ད་དེའི་དོན་ལ་བཟོད་པ། གནས་ལུགས་དེ་ད་ཁོ་གནས་ལུགས་རེད་འདུག་བསམ་པ་བྱས། འོ་དེ། དེ་ལ་དེ་ནི་དགའ་བཞིན་དུ་སྤྲོ་བཞིན་དུ་འཇུག་པ་དེ། ད་དཔེ་མ་སྲིད་ངོ་མཚར་ཆེན་པོ་རེད། རེད་བ། ང་ཚོ་དབུ་མ་འཇུག་པ་ན་ཡོད་པ། སོ་སོའི་སྐྱེ་བོའི་དུས་ནའང་སྟོང་པ་ཉིད་ཐོས་ནས་ནང་དུ་དགའ་བ་རབ་དང་ཡང་དུ་དགའ་བ་ཡང་དང་ཡང་དུ་བྱུང་། རབ་ཏུ་དགའ་བ་ལས་བྱུང་མཆི་མའི་མིག་བརླན་ཞིང་། ལུས་ཀྱི་བ་སྤུ་ལྡང་བར་བྱེད་པ། འོ་ད་དེ་ལ་རྫོགས་པ་སངས་རྒྱས་བློ་ཡི་ས་བོན་ཡོད། དེ་ཉིད་ཉེ་བར་བསྟན་པའི་སྣོད་ནི་དེ་ཡིན་ནོ་ཟེར་བ། དེ་ནང་བཞིན་བྱས་དེ་ནི་འདི་འདྲའི་གི་གནས་ལུགས་དེ་ཚོ་ཐོས་འོང་དུས་དེ་ནི་སེམས་ཅིག་སྤྲོ་སེང་ངེ་འདྲ་ཅིག་ག་ས་སང་ཚེ་དུ་གང་ལྟར་དེ་ལྟ་བུའི་དེ་འདི་རྟོགས་ཡག་གི་ད་སྣོད་དུ་རུང་བ་ཅིག་ཆགས་ཀྱི་ཡོད་རེད། དེ་ལ་དེ་ནི་དངངས་སྐྲག་མེད་པ། འཇིགས་སྐྲག་མེད་པ། ད་དེ་འདུག་ག་ད་ང་ཚོ་ཧ་གོ་འདུག་བ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་ད་དེ་རེད། མཉམ་མེད་དྭགས་པོ་རིན་པོ་ཆེ་གིས་འདུག་བ། རྒྱུ་ནི་བདེ་གཤེགས་སྙིང་པོ་སྟེ། རྟེན་ནི་མི་ལུས་རིན་ཆེན་མཆོག་ཟེར་ད་དེ་རེད། སེམས་ཅན་ཐམས་ཅད་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་གནས་ལུགས་འདི་དེ་ཡོད་རེད། ཡོད་དེ་དེ་རྟོགས་ཡག་གི་ད་རྟེན་དེ་དམྱལ་བའི་སེམས་ཅན་རྟོགས་ཐུབ་འདུག་གས། དེ་ག་ནང་བཞིན་ཡི་དྭགས་དུད་འགྲོ་གི་སེམས་ཅན་གྱིས་རྟོགས་ཐུབ་འདུག་གས། ལྷ་མ་ཡིན། དེ་ནི་ཅི། ང་ཚོ་གི་ད་ལྟ། ད་ལྟ་འདི་ཚིག་ད་འདི་འདྲ་གི་དལ་བ་བརྒྱད་དང་འབྱོར་བ་བཅུ་མ་ཚང་བའི་སེམས་ཅན་ཚོ་རྟོགས་ཐུབ་ཀྱི་འདུག་ཟེར་ན་ད་རྟོགས་ཐུབ་ཡ་ཡོད་མ་རེད། མི་ལུས་རིན་པོ་ཆེ་ཟེར་མཁན་དེ་གིས་རྟོགས་ཐུབ་ཀྱི་ཡོད་རེད། ཡིན་ཙང་ང་ཚོ་མི་ལུས་རྩ་ཆེན་པོ་རེད་ཟེར་དུས་ད་གཞི་ནས་ཧ་གོ་ཐུབ་ཡ་དེ་འདྲའི་གི་གོ་བ་ཡོད་རེད། དེ་ཡིན་དུས་ད་ངའི་མི་ལུས་ཟེར་མཁན་དེ་འཕྲོ་བརླག་འགྲོ་རྒྱུ་མི་འདུག་འདི་བེད་སྤྱོད་ཡག་པོ་བཏང་དགོས་འདུག་བསམ་ནས། འོ་དེ་འདྲ་བྱས་ན་ང་ཚོ་སེམས་ཤུགས་དེ་འདུག་སེ་སྐྱེ་དགོས་རེད་པས། ཅེས་དེ་འདྲ་གལ་ཆེན་པོ་རེད་ད། ཡང་ན་བྱང་ཆུབ་སེམས་དཔའ་རྣམས་འདི་ཐོས་པ་ན། དེ་ནི་དངངས་པར་མི་བྱ། སྐྲག་པར་མི་བྱའོ། ཅི་ཕྱིར་ཞེ་ན། དེ་ཅི་ཕྱིར་ཞེ་ན། དེ་ནི་རྟོགས་པར་བྱ་བའི་ཆོས་འདི་མ་རྟོགས་པར་དུ་བ་མ་རྟོགས་པར་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱ་བར་མི་ནུས་པའི་ཕྱིར་རོ། ད་དེ་རེད། རྒྱུ་མཚན་ང་ཚོ་བལྟ་དགོས་ས་ལོ་དེ་རེད། དེ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་སངས་རྒྱས་གོ་འཕང་ཐོབ་པར་བྱ་ཟེར། ང་ཆོས་བྱེད་ཀྱི་ཡིན། འཁོར་བ་ལས་ཐར་ཡག་གི་ཐབས་བརྩོན་གྱི་ཡོད། སངས་རྒྱས་གོ་འཕང་ཐོབ་པར་བྱ་བའི་འབད་རྩོལ་བྱེད་ཀྱི་ཡོད་ཟེར་ཅིག་དེ་ཙམ་གྱིས་དེ་ཤེས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ད་གནས་ལུགས་འདི་འདྲ་ཅིག་མར་བཞག་ནས། འདི་ལྟ་བུའི་ཆོས་ལ་ཐོས་འོང་དུས་དེ་ནི་དེ་ལ་དགག་པ་བརྒྱབ། ནོར་ཤག་ཡོད་རེད་མེད་རེད་ཟེར་བ་ད་ཆོས་ཀྱི་ད་ཕུང་འགྲོ་གི་ཡོད་རེད། ད་འདི་འདྲའི་གི་ཆོས་འདི་ལ་ད་དགའ་བཞིན་དུ་སྤྲོ་བཞིན་དུ་ཅིག་འཇུག་འོང་དུས་གང་ལ། ད་འཁོར་བ་ལས་ཐར་ཐུབ་ཡག་གི་ཐབས་ཤེས་ཅིག་ད་ཐུགས་སུ་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། རེད་བ། ང་ཚོ་ག་མ་ག་སྐད་ཆ་མ་རེད། དེ་ང་ཚོ་ཤེས་དགོས་རེད། ཤེས་ནས་དེ་ནས་ང་ཚོ་ལམ་ལ་ཞུགས་དགོས་རེད། དེ་དཔེ་བྱིན་རླབས་ཆེན་པོར་འདུག་བ། རྗེ་བཙུན་སྟོན་པའི་སངས་རྒྱས་ཀྱི་མདོ་ནས་མར་ད་ལུང་དྲངས་བཞག་འདུག་བ། དཔེ། རྟོགས་པར་བྱ་བའི་ཆོས་འདི་འདུག་བ། འདི་འདྲའི་གི་ད་ཟུང་འཇུག་ཕྱག་རྒྱ་ཆེན་པོའི་གི་གནས་ལུགས། འོ་དེ། དེ་ནི་མ་རྟོགས་པར། དེའི་ནི་གནད་འགག་དེ་མ་རྟོགས་པར། དེ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཟེར་སྐད་གྲགས་ཆེན་པོ་བརྩི་ཡ་དེ། ད་རྟོགས་ཡག་གི་ཐབས་ཤེས་ཡོད་མ་རེད། ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱ་བར་མི་ནུས་པའི་ཕྱིར་རོ། སོ་ད། འོ་དེ། ཞེས་གསུངས་པའོ་གསུངས་འདུག་ད་དེ་དེ་རེད་ཤག་ད་ག་གསུམ་པ་རྟོགས་པའི་དགོས་པ་བསྟན་པ། ད་གསུམ་པའི་རྩ་བའི་ས་བཅད་གསུམ་པ་དེ་རེད། ད་ལྟ་ཡི་གེ་ཕྱག་རྒྱ་ཆེན་པོའི་སྒོམ་པ་ལ་དོན་དྲུག་སྟེ་ཟེར། ཕྱག་རྒྱ་ཆེན་པོའི་དོན་གཏན་ལ་དབབ་པ་བྱས། རྟོགས་པའི་དོན་ངོས་བཟུང་བ་བྱས། ད་རྟོགས་པའི་དགོས་པ་བསྟན་པ་དེ་འདྲ་དེ་རེད་ད་དེ། གསུམ་པ་རྟོགས་པའི་དགོས་པ་ལའང་གསུམ་སྟེ། འཁོར་བ་ན་གནས་ཀྱང་འཁོར་བའི་སྐྱོན་གྱིས་མ་གོས་པ། འཇིག་རྟེན་གྱི་ཆོས་ལ་སྤྱོད་པ་ལྟར་སྣང་ཡང་འཇིག་རྟེན་གྱི་སྐྱོན་གྱིས་མ་གོས་པ། དང་དེ་ནི་ལུས་ངག་གི་སྤྱོད་ལམ་སྨད་པ་ལྟ་བུར་སྣང་ཡང་གནོད་མཛེས་ཀྱི་དབང་ཕྱུག་མི་ཡི་སེང་གེ་བསྟེན་པའོ། ད་དཔེ་ཡག་པོ་འདུག་བ། འདི་རེད་ད། དང་པོ་ད་འཁོར་བ་ལ་གནས་ཀྱང་འཁོར་བའི་སྐྱོན་གྱིས་མ་གོས་པ། ད་ཕྱག་རྒྱ་ཆེན་པོའི་ཉམས་ལེན་རྟོགས་པ་མངོན་དུ་གྱུར་ཏེ་ངའི་གང་ཟག་དེ། ཁོ་གནས་ལུགས་དེ་རྟོགས་བསྡད་ཡོད་རེད། ད་ཞིང་གསུང་དང་ཞེས་རྟོགས་པ་རྟོགས་པ་ཞེས་པ་དེ་དེ་ནི་ཅེས་དངོས་འཛིན་གྱི་མཚན་མ་ཐམས་ཅད་དང་བྲལ་སོང་བའི་གནས་ལུགས་མངོན་སུམ་དུ་རྟོགས་པ་དེ་ལ་རྟོགས་པ་སོགས་མིང་ཙམ་བཏགས་བཞག་ཡོད་རེད། དེ་འདྲའི་གི་རྟོགས་ལྡན་གང་ཟག་དེ། བ། འོ་དེ་ག་རེ་ཟེར་ན་ད་དེ་ལ། དེ་ལྟར་ཆོས་ཐམས་ཅད་མཉམ་པ་ཉིད་དུ་རྟོགས་པའི་གི་རྣལ་འབྱོར་པ་དེས་འཁོར་བ་ན་གནས་ཀྱང་། ད་འཁོར་བར་གནས་ཟེར་ད་ག་འཁོར་བ་ལ་སྐྱེ་བ་ལེན་ནས་ར། མ་ཡི་མངལ་དུ་ཞུགས། འོ་དེ་ནས་སྐུ་འཁྲུངས། འོ་ད་དེ་འདྲའི་མིའི་སྤྱི་ཚོགས་ནང་ལ་གནས་བསྡད་ཡོད་རེད། མིའི་སྤྱི་ཚོགས་ནང་ལ་གནས་ཡོད་དེ། སྤྱི་ཚོགས་ཀྱི་སྐྱོན་དེ་འགོས་ཡོད་མ་རེད། དགེ་འདུན་གྱི་གནས་ཀྱང་ཟེར་བ་འཁོར་བའི་སྐྱོན་གྱིས་མ་གོས་པ་ཡིན་ཏེ། འཁོར་བའི་སྐྱོན་ག་རེ། འཇིག་རྟེན་ཆོས་བརྒྱད་ལ་སོགས་པ་དེ་ཚོ་རེད། འོ་དེ་མ་གོས་པ་ཡིན་ཏེ། གླང་པོ་བརྩེགས་ཀྱི་མདོ་དང་། དེ་ནི་ས་བོན་བརྩེགས་ཀྱི་མདོ་ལས་དང་། ས་བོན་མྱུ་གུ་མེད་ན་ནི། འདབ་མ་འབྲས་བུ་ག་ལ་འབྱུང་ཟེར་བ། ཞིང་ལ་མར་བཏབ་ཡག་གི་དེ་ནི་ས་བོན་དེ་མེད་ན་མྱུ་གུ་ཡོད་མ་རེད། མྱུ་གུ་དེ་མེད་ན་འདབ་མ་དང་དེ་ནི་ལོ་མ་ཟེར་ད་མེ་ཏོག་དང་འབྲས་བུ་དེ་ཡོང་གི་མ་རེད། འབྲས་བུ་ག་ལ་འབྱུང་། འདབ་མ་མེད་པ་གང་ཡིན་པ། དེ་ལ་མེ་ཏོག་ཡོད་མ་ཡིན། འོ་འདབ་མ་དེ་ལ་འདབ་མ་མེད་ན་དེ་ལ་མེ་ཏོག་སྐྱེ་གི་མ་རེད། ཡོད་མ་ཡིན། དེ་ས་ཆེད་དུ་ག་རེ་ན་ཡོང་མ་ཡིན། ཡོད་མ་ཡིན་ཟེར་ན་ཡག་པོ་འདུག་འོ་དེ་དཔེ་བྱས། དཔེ་དེ་བཞིན་དུ་དེ་ནི་ཆོས་རྣམས། དེ་བཞིན་ཆོས་རྣམས་མ་སྐྱེས་པ། དེ་ལྟར་རིག་ཅིང་མཐོང་ན་ནི། འཁོར་བ་རྟག་ཏུ་འཁོར་བ་ཡི། སྡུག་བསྔལ་འཇིགས་པ་དེ་ལ་མེད། ད་དཔེ་དེ་བཞིན་དུ་དེ་ནི་ཆོས་རྣམས་མ་སྐྱེས་པའི་གནས་ལུགས་དེ་མངོན་སུམ་དུ་རྟོགས་སོང་བ་རྣལ་འབྱོར་པ་དེ། དེ་ལྟར་རིག་ཅིང་མཐོང་ནས་ནི། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་གནས་ལུགས་མངོན་སུམ་དུ་རྟོགས་སོང་བ་དེ། འཁོར་བ་རྟག་ཏུ་འཁོར་བ་ཡི། འཁོར་བའི་ནང་ལ་ཅིག་འཁོར་བསྡད་ནས་ཡོད་ན་ཡང་། སྡུག་བསྔལ་འཇིགས་པ་དེ་ལ་མེད། ཅིག་སྡུག་བསྔལ། ཅིག་མི་མཐུན་པའི་འདྲ་མ་འདྲ་གི་སྡུག་བསྔལ་དང་འཇིགས་པ་དེ་ཚོ་རྣལ་འབྱོར་པ་དེ་ལ་ཡོད་མ་རེད། ཁོ་ག་ཟེར་ན་སྐྱེ་བ་མེད་པ་རྟོགས་སོང་བ་རེད། འཁོར་བའི་ནང་ལ་སེམས་ཅན་མཉམ་དུ་ཡོད་རེད། སེམས་ཅན་ཚང་མ་མཉམ་དུ་ཡོད་རེད་དེ། དེ་བྱང་ཆུབ་སེམས་དཔའ་དེ་ལ་དེ་འཇིགས་སྐྲག་སྡུག་བསྔལ་དེ་ཚོ་ཡོད་མ་རེད། ཁོ་སྐྱེ་བ་མེད་པ་རྟོགས་སོང་བ་དེ་རེད་གསུང་བ་རེད། ཅེས་པ་དང་རྒྱུད་བླ་མ་ལས། རྒྱལ་སྲས་འགྱུར་མེད་ཆོས་ཉིད་ཀྱི། རྒྱལ་བའི་སྲས་པོ། ད་ས་ཐོབ་ཀྱི་སེམས་དཔའ་ལྷག་པར་དུ་དག་ས་ལ་གནས་འཛིན་མཁན་ས་བརྒྱད་པ། ས་བརྒྱད་པ་དགུ་པ་བཅུ་པ་ལ་གནས་བསྡད་མཁན་བྱང་ཆུབ་སེམས་དཔའ། ད་ཆོས་ཀྱི་དབྱིངས་ཀྱི་གནས་ལུགས་མངོན་སུམ་དུ་རྟོགས་ཙང་རྟོགས་བསྡད་ཡོད་རེད། རང་གི་རྒྱུད་ལ་ཡོད་པའི་ཁམས་བདེ་བར་གཤེགས་པའི་སྙིང་པོ་གི་གནས་ལུགས་དེ་རྟོགས་བསྡད་ཡོད་རེད། ཡིན་དུས་གང་ལ་ཆོས་ཉིད་འདི་རྟོགས་ན་མ་རིག་ལྡོངས་རྣམས་ཀྱི། དེ་འདྲའི་གི་རྟོགས་ཡོད་ན་མ་རིག་པས་ལྡོངས་པ། མ་རིག་པས་མིག་ལོང་སོང་བ། འོ་དེ་གི་སྐྱེ་ལ་སོགས་པ། སྐྱེ་ལ་སོགས་པ་བདག་ཏུ་ནི། མཐོང་བ་གང་ཡིན་གཏན་མེད་དོ། དེ་འདྲའི་གི་བྱང་ཆུབ་སེམས་དཔའ་དེ་གི་དེ་ནི་འཇིག་རྟེན་ནང་ལ་ཅིག་རིགས་རེ་ད་རྒྱལ་སྲས་མ་རིག་རྟོགས་ནས་མ་རིག་ལྡོངས་རྣམས་ཀྱིས། སྐྱེ་བ་ལ་སོགས་པ་ད་རེད། མ་རིག་པས་ལྡོངས་པ་སོ་སོའི་སྐྱེ་བོ་དེ་ཚོ་ད་འཁོར་བ་ལ་སྐྱེ་བ་ལེན་གྱི་ཡོད་རེད། ལས་དང་ཉོན་མོངས་པའི་གཞན་དབང་དུ་སོང་ནས་སྡུག་བསྔལ་རྣམ་པ་སྣ་ཚོགས་པ་ཅིག་ཤར་གྱི་ཡོད་རེད། དེ་ཚོ་བྱང་ཆུབ་སེམས་དཔའ་དེ་གིས་མཐོང་བ་དེ་དཔེ་ངོ་མཚར་ཆེན་པོ་རེད། ག་ས་བྱང་ཆུབ་སེམས་དཔའ་ཁོ་རང་དེ་ཚོ་གནས་ལུགས་ཚང་མ་ད་སྐྱེ་བ་མེད་པའི་གནས་ལུགས་ཚང་མ་རྟོགས་སོང་བ་རེད། དེ་འདྲ་རྟོགས་པ་རེད་དེ། ཁོ་རང་སེམས་ཅན་གྱི་ད་ག་འདྲ་ཡིན་པ་དེ་མཐོང་། དེ་མཐོང་ནས་སེམས་ཅན་གྱི་དོན་བྱེད་ཀྱི་ཡོད་རེད། དེ་དཔེ་ངོ་མཚར་བོ་རེད་གསུངས་ཡོད་པ་རེད། གང་ཡིན་དེ་རྨད་དོ་ཞེས་པ་དང་། རྨད་དུ་བྱུང་བའི་ད་དེ་རེད། གཉིས་པ་འཇིག་རྟེན་གྱི་ཆོས་ལ་སྤྱོད་པ་ལྟར་སྣང་ཡང་འཇིག་རྟེན་གྱི་ཆོས་ཀྱིས་མ་གོས་པ། ད་དེ་འདྲའི་བྱང་ཆུབ་སེམས་དཔའ་དེ་ད་སྐྱེ་བ་ལེན་བསྡད་མཁན་དེ། འཇིག་རྟེན་གྱི་ནང་ལ་ འཇིག་རྟེན་གྱི་དེ་ནི་ཆོས་ལ་སྤྱོད་ཀྱི་ཡོད་རེད། འཇིག་རྟེན་གྱི་བྱ་བྱེད་ཚང་མ། འཇིག་རྟེན་གྱི་ལས་ཀ་ཚང་མ་འདུག་སེ་བྱེད་ཀྱི་ཡོད་རེད། ཡོད་རེད་དེ། འཇིག་རྟེན་གྱི་སྐྱོན་གྱིས་གོས་ཡོད་མ་རེད། ཁ་ཚ་ང་ཚོ་ཕྱིན་སོང་ང་། རྙེད་པ་དང་བཀུར་སྟི་ལ་སོགས་པའི་དེ་འདྲའི་གི་དེ་ནི་སྐྱོན་དེ་ཚོ་གོས་ཀྱི་ཡོད་མ་རེད། འོ་དེ་འདུག་ག་ལ་ད། དེ་ཉིད་འཇིག་རྟེན་གྱི་ཆོས་ལ་སྤྱོད་པ་ལྟར་སྣང་ཡང་། འཇིག་རྟེན་གྱིས་མ་གོས་པ་ཡིན་ཏེ། འཇིག་རྟེན་སྐྱོན་གྱིས་མ་གོས་པ་ཡིན་ཏེ། ཚངས་པ་ཁྱད་པར་སེམས་ཀྱིས་ཞུས་པའི། ཚངས་པ་ཁྱད་པར་སེམས་ཀྱིས་ཞུས་པའི་མདོ་ལས། རྙེད་པ་དང་ནི་མ་རྙེད་དང་། ད་འཇིག་རྟེན་ཆོས་བརྒྱད་དེ་རེད། རྙེད་ན་དགའ་བ། མ་རྙེད་ན་མི་དགའ་བ། རྙེད་པ་དང་ནི་མ་རྙེད་དང་། དེ་བཞིན་གྲགས་དང་མ་གྲགས་པ། གཏམ་སྙན་གྲགས་བྱུང་ན་དགའ་བ། གཏམ་སྙན་གྲགས་མ་བྱུང་ན་མ་དགའ་བ། བསྟོད་སྨད་ཟེར་བ། བསྟོད་ན་དགའ་བ། སྨད་ན་མི་དགའ་བ། བདེ་ན་དགའ་བ། སྡུག་བསྔལ་བྱུང་ན་མི་དགའ་བ། འོ་ད་དེ་དག་འཇིག་རྟེན་སྐྱོན་བརྒྱད་དེ། དེ་དག་འཇིག་རྟེན་གྱི་སྐྱོན་བརྒྱད། ད་འཇིག་རྟེན་གྱི་ཆོས་བརྒྱད་ཟེར་ད་འདི་རེད། རྙེད་པས་མཐོ་བར་མི་སེམས་ལ། ད་དེ་བྱང་ཆུབ་སེམས་དཔའ་དེ་ཅིག་རྙེད་པ་རྒྱ་ཆེན་པོ་བྱུང་ན་ཡང་དེ་ལ་ཅིག་རྙེད་པ་མང་པོ་རག་སོང་བསམ་པའི་སེམས་ཁེངས་པ་མེད་པ། རྙེད་པས་མཐོ་བར་མི་སེམས་ལ། མ་རྙེད་པས་ཀྱང་དམའ་བ་མེད། དེ་འདྲའི་གི་ཅིག་དངོས་པོ་རྒྱུ་ཆ་ལ་མ་ཐོབ་པ་ན་ཡང་ང་ལ་དེ་བསམ་པའི་གི་དེ་ནི་སེམས་ལ་དཀའ་ངལ་མེད་པ། མ་རྙེད་པས་ཀྱང་དམའ་བ་མེད་ཟེར་བ། དཔེ་དེ་བཞིན་དུ་དེ་ནི་གྲགས་དང་མ་གྲགས། འོ་དང་དེ་ནི་རྟག་ཏུ་མཚུངས་པར་གྱུར་པ་ཡིན། འཇིག་རྟེན་ཆོས་བརྒྱད་མགོ་སྙོམས་དུ་མཛད་དེ་བ། རྙེད་པ་བྱུང་ན་དགའ་རྒྱུ། མ་བྱུང་ན་མི་དགའ་རྒྱུ་མེད་པ། གཏམ་སྙན་གྲགས་བྱུང་ན་དགའ་རྒྱུ། མ་བྱུང་ན་མི་དགའ་བ། ཅིག་དེ་ཕྱི་དངོས་པོ་དེ་ཡོད་ན་མེད་ན་ནང་སེམས་ལ་དེ་ལ་འཛིན་པ་དང་ཆགས་ཞེན་མེད་པ་དེ་གསུང་བ་རེད། རྟག་ཏུ་མཚུངས་པར་གྱུར་པ་ཡིན། བདེ་དང་སྡུག་བསྔལ་བསྟོད་སྨད་ལ། མཉམ་པ་ཉིད་དུ་གནས་པར་གྱུར་ཟེར་བ། མཉམ་ཉིད་དུ་གནས་པ། དེ་ལྟར་འཇིག་རྟེན་སྤྱོད་གྱུར་ཀྱང་། དེ་ལྟ་བུའི་ད་ཅིག་འཇིག་རྟེན་གྱི་ནང་ལ་ཅིག་ཅི་དང་ལོངས་སྤྱད་ཡོད་རེད། ཡོད་རེད་དེ། དོན་དག་དེ་ག་འདྲ་ཟེར་ན་པད་མ་བཞིན་དུ་ཆགས་པ་མེད། ཆུ་ཡི་ནང་གི་པད་མ་འདམ་གྱིས་མ་གོས་པ། འོ་དེ་ན་ཞེས་དེ་གང་ལ་ཡང་ཆགས་པ་མེད་པ། འོ་དེ་ཆགས་པ་མེད། འཇིག་རྟེན་ནམ་མཁའི་མཚན་ཉིད་དེ། འཇིག་རྟེན་གྱི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་སྟོང་པ་ཉིད་ནམ་མཁའི་མཚན་ཉིད་དེ། ཆོས་ཀྱི་དབྱིངས་ལ་གནས་པ་ཡིན་ཟེར་བ། ཆོས་ཀྱི་དབྱིངས། དེའི་ཕྱག་རྒྱ་ཆེན་པོའི་གནས་ལུགས་ནང་ལ་གནས་འོང་དུས་ཅིག་གང་ལ་ཡང་ཆགས་ཞེན་མེད་པ་ལྟ་རྟོགས་སུ་གནས་དེ་བར་དེ་དཔེ་ངོ་མཚར་ཆེན་པོ་རེད། ད་དེ་འདྲ་བའི་བྱང་ཆུབ་སེམས་དཔའ་དེ། ཟེར་ན་བྱང་ཆུབ་སེམས་དཔའ་ཟེར་ན་སངས་རྒྱས་ཟེར་ན་ད་འོ་ད་དེ་འདྲ་རེད་གསུངས། ཆོས་ཀྱི་དབྱིངས་ལ་གནས་པ་ཡིན་ཞེས་པ་དང་། དེ་ནི་ཐེག་པ་ཆེན་པོའི་རྒྱུད་བླ་མ་ལས་ཟེར་བ། དེ་ནི་འཇིག་རྟེན་ཐམས་ཅད་ལས་འདས་ཀྱང་འཇིག་རྟེན་ལས་མ་གཡོས། དེ་འདྲའི་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་འཇིག་རྟེན་ལས་ཡང་དག་པར་འདས་པ་རེད། འོ། འཇིག་རྟེན་གྱི་ཟེར་ན་འཁོར་བའི་ཕ་རོལ་ཏུ་སོང་བ་རེད། འོ། དེ་ནི་འཇིག་རྟེན་ཐམས་ཅད་ལས་འདས། འཇིག་རྟེན་སྐྱེ་བོ། ད་སཾ་སྐྲྀ་ཏ་གི་སྒྲ་ལ་ལོ་ཀ་ཟེར་བ་ས། ལོ་ཀ་དེ་འཇིག་རྟེན་ལ་འཇུག་གི་རེད། སྐྱེ་བོ་ལ་འཇུག་གི་ཡོད་རེད་གསུངས་འདུག་ཡིན་ཙང་དེ་ནི་འཇིག་རྟེན་ཐམས་ཅད་ལས་འདས་ཀྱང་འཇིག་རྟེན་ལས་མ་གཡོས་པ། འཇིག་རྟེན་གྱི་སྐྱེ་བོའི་མིའི་སྤྱི་ཚོགས་ནང་ལ་ད་བཞུགས་ཀྱི་ཡོད་རེད། མ་གཡོས། འཇིག་རྟེན་དོན་དུ་འཇིག་རྟེན་ན། འཇིག་རྟེན་དྲི་མས་མ་གོས་ཕྱིར་ཟེར་བ། འཇིག་རྟེན་ནང་ལ་འཁོར་བའི་སེམས་ཅན་ནང་ལ་བཞུགས་ནས། དེ་ནས་སེམས་ཅན་གྱི་དོན་མཛད་ནས། འོ་བྱས་ནས་འཇིག་རྟེན་ཆོས་བརྒྱད་ཀྱིས་མ་གོས་པ་རྟག་ཏུ་ཕྱག་ལས་གནང་གི་ཡོད་རེད་གསུང་བ་རེད། ད་མཛད་པ་འཕྲིན་ལས་ཟེར། ད་དངོས་གནས་བླ་མེད་ཀྱི་མཛད་པ་འཕྲིན་ལས་ཟེར་ན་ད་དེ་རེད། སངས་རྒྱས་ཀྱི་དེ་ནི་ལུང་རྟོགས་ཀྱི་ཆོས་དེ་ག་དེ་བཤད། སྡིག་པ་སྤང་དགེ་བ་སྒྲུབ་ལུགས་སྒྲུབ་སྟངས། འོ་དེ་འདྲ་དང་ལམ་རིམ་པ་བཞིན་ནས་གོང་དུ་ཁྲིད་ནས། དེ་འགྲེལ་པ་དང་མཛད་པ་དེ་ག་པར་བསྐྱང་དགོས་རེད་ཟེར་ན། འཇིག་རྟེན་གྱི་སྤྱི་ཚོགས་ནང་ལ་བསྐྱང་དགོས་པ་རེད། འོ་དེ། འཇིག་རྟེན་དོན་དུ་འཇིག་རྟེན་ན། འཇིག་རྟེན་དྲི་མས་མ་གོས་སྤྱོད། དཔེར་ན། ཇི་ལྟར་བུང་བ་ཆུ་ནང་དུ། སྐྱེས་པ་ཆུ་ཡིས་གོས་པ་མེད། དེ་བཞིན་འདི་ནི་འཇིག་རྟེན་དུ། སྐྱེས་ཀྱང་འཇིག་རྟེན་ཆོས་མི་གོས། འཇིག་རྟེན་གྱི་ཆོས་ད་ཞིག་གོང་དུ་སོང་བ་ནང་བཞིན་འཇིག་རྟེན་ཆོས་བརྒྱད་ལ་སོགས་པ་དེ་ཚོ་རེད། འོ། དེ་ཚོ་གི་དེ་ནི་སྐྱོན་ཡང་གིས་མ་གོས་པ། དེ་ངང་ལ་ གནས་ནས་ད་མཛད་པ་འཕྲིན་ལས་བསྐྱང་གི་ཡོད་རེད། འོ་དེ་ཞེས་གསུངས་པའོ། ང་ཚོ་ད་དཔེ་ཡག་པོ་འདུག་ཨ། ང་ཚོ་ཆོས་ཉམས་ལེན་བྱེད་མཁན་ཚོ་ད་འདི་འདྲ་ཅིག་འདི་འདྲ་ཅིག་ཆ་ཚང་བ་ཅིག་ཞིབ་པ་ཅིག་མ་བྱུང་ན་ཡང་ཅིག་ག་ལ་གང་འཚམ་ཅིག་ང་ཚོ་འདི་ང་ཚོ་ཐ་མལ་པ་གང་ཟག་ཚང་མ་ཅིག་ག་ལེ་ག་ལེ་མི་ཚོ་ལ་དཔེ་བལྟས་ནས་ཁ་མིག་ཡར་ལྟ་བྱས་ནས་ཡར་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད། ཅིག་བདག་འཛིན་ང་ཚོ་བདག་ཏུ་འཛིན་པ་དེ་ཆུང་རུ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 ་བཏང་། བྱང་ཆུབ་སེམས་དེ་རྒྱ་ཆེ་རུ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 ་བཏང་། ད་དེ་འདྲའི་ཚེ་ཉམས་ལེན་བྱས་ནས་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད། འོ་འདི། བྱས་ད་གསུམ་པ་དེ་ནས་དེ་རེད་ཟེར་ད། གསུམ་པ། ལུས་ངག་གི་སྤྱོད་ལམ་དམན་པ་ལྟར་སྣང་ཡང་། རྣལ་འབྱོར་གྱི་དབང་ཕྱུག་མི་ཡི་སེང་གེ་བསྟེན་པ། ད་འདི་འདྲའི་གང་ལ་ཅིག་སྤྱི་ཚོགས་ནང་ལ་རྣལ་འབྱོར་པ་ཆོས་ཉམས་ལེན་དུ་ཞུགས་རིགས་ཡང་དག་པ་ཅིག་བྱས། དགེ་སྡིག་ད་བླང་དོར་ལ་ཆགས་ཞེན་མེད། དེ་འདྲ་བྱེད་དུས་སྐབས་རེ་སྐབས་རེ་སྤྱི་ཚོགས་ནང་ལ་ཅིག་སྤྱོད་ལམ་དམན་པ་ལ་ཟེར་དུས་མཐོང་གི་ཡོད་རེད། ཡོད་རེད་དེ། ཁོ་སྐྱོན་གྱིས་མ་གོས་པ་ཡིན་དུས་རྣལ་འབྱོར་པ་མིའི་སེང་གེ་རེད། ཁ་སང་ཅིག་ཕྱིན་སོང་། རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་རེད། ཁ་སང་ཅིག་ཕྱིན་སོང་རེད། ད་དེ་ནི་ད་འདི་གི་ཅི་ནི་ད་ཕྱག་རྒྱ་ཆེན་པོའི་གནས་ལུགས་མངོན་སུམ་དུ་རྟོགས་ཏེ་ངེས་ཀྱི་སྐྱེས་བུ་ཆེན་པོ་དེ་ནི་ལུས་ངག་གི་སྤྱོད་ལམ་དམན་པ་ལྟར་སྣང་ཡང་རྣལ་འབྱོར་གྱི་དབང་ཕྱུག་མིའི་སེང་གེ་ཡིན་ཏེ། ད། ཡིན་ཏེ། དེ་ནི་སློབ་དཔོན་འཕགས་པའི་རིག་མ་ལས་སོ། རྣལ་འབྱོར་པས་ནི་དེ་ལྟ་དེ་ཉིད་ཐོབ། ད་ཆོས་ཀྱི་ག་ཟེར་ད་ཆོས་ཀྱི་རྟོགས་པ་རྣལ་མ་མངོན་སུམ་དུ་འབྱོར་པའི་གི་དེ་ནི་དེ་ལྟ་བུ་ནི་དེ་ལྟ་དེ་ཉིད་ཐོབ། ཕྱག་རྒྱ་ཆེན་པོའི་གནས་ལུགས་མངོན་སུམ་དུ་ཐོབ་པ། རྒྱུ་དང་མི་རྒྱུ་བདག་ཉིད་འགྲོ་ཉིད་དུ། རྒྱུ་བ་དང་མི་རྒྱུ་བའི་བདག་ཉིད་འགྲོ་བ་གཉེན་གཅིག་འགྲོ་བ་སེམས་ཅན་ཐམས་ཅད་ཀྱི་གཉེན། ད་སྐྱབས་དང་མགོན་བླ་ན་མ་མཆིས་པ་ཅིག་ད་ཡིན་པ་རེད། གཉེན་གཅིག་ཡེ་ཤེས་རང་བཞིན་མི་ཡི་སེང་གེ་གང་ཟེར་བ། ཡེ་ཤེས་ཀྱི་རང་བཞིན་མིའི་སྤྱི་ཚོགས་ནང་ལ་མིའི་སེང་གེ་ནང་བཞིན་སེང་གེ་གང་། མི་ཟད་ལུས་ཐོབ་མ་ལུས་འགྲོ་བའི་རྒྱུ་ཟེར་བ། དེ་འདྲའི་གི་དེ་ནི་ཆོས་ཀྱི་དབྱིངས་ལ་རྫོགས་རྒྱུ་མེད་པའི་མི་ཟད་ཀྱི་དེ་ནི་ཕྱག་རྒྱ་ཆེན་པོའི་གི་ད་གནས་ལུགས་མི་ཟད་ཀྱི་ལུས་ཐོབ་པ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན། མི་ཟད་ལུས་ཐོབ་མ་ལུས་འགྲོ་བ་ཡི་རྒྱུ། འགྲོ་བ་སེམས་ཅན་ཐམས་ཅད་ད་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་བགྲོད་པར་བྱེད་པའི་གི་རྒྱུ། འོ་དེ་ནི་ཡོན་པོ་ལུས་ཀྱང་དྲང་པོ་ཡིན། ཕར་ལྟ་དུས་སྤྱོད་ལམ་མི་མཛེས་པ་ལྟ་བུ། འཇིག་རྟེན་གྱི་དེ་ནི་ཆོས་དང་མི་མཐུན་པ་ལྟ་བུ་དེ་འདྲ་ཁ་ཤས་ཁ་ཤས་ཡོང་གི་ཡོད་རེད་དེ། དོན་དུ་ལ་འོ་ད་འདི་ག་རེ་རེད་ཟེར་ན། ཚུལ་དེ་ནི་ཡོན་པོ་ལུས་ཀྱང་དྲང་པོ་ཡིན། དངོས་གནས་དོན་དམ་པ་ལ་ཁོ་དེ་ལས་དྲང་ང་ཅིག་ཡོད་མ་རེད། ཁོ་ཕྱག་རྒྱ་ཆེན་པོའི་རྒྱ་ལས་མ་འདས་པ་གནས་དེ་ཡོད་རེད། དྲང་པོ་ཡིན། བསྟན་ལ་གནས་མེད་གྱུར་ཀྱང་གནས་པ་ཡིན། ཕར་ལྟ་དུས་ཞེས་བསྟན་པ་ལ་མི་གནས་པ་ལྟ་བུ། ཅིག་ཆོས་དང་མི་མཐུན་པ་ལྟ་བུའི་སྤྱོད་ལམ་དེ་འདྲ་ཅིག་བསྟེན་གྱི་ཡོད་ན། དོན་དུ་ལ་འདམ་གྱི་དྲི་མས་མ་གོས་པ་ནང་བཞིན་དེ་ནི་བསྟན་ལ་གནས་མེད་གྱུར་ཀྱང་གནས་པ་ཡིན། དེ་ནི་མིག་བཙུམས་གྱུར་ཀྱང་རྣལ་འབྱོར་རྣམ་རྒྱལ་མིག་ཕར་ལྟ་དུས་ཅིག་མི་མཐོང་བ་ལྟ་བུ། ཆོས་ཀྱི་འགྲོ་སྟངས་མི་ཤེས་པ་ལྟ་བུ། མིག་བཙུམས་པ་ལྟ་བུ་འདྲ་ཞིག་ཡོད་དེ། དོན་དུ་དེ་མིག་དེ་ཕྱོགས་ལས་རྣམ་རྒྱལ་གྱི་མིག་རེད། འཁོར་འདས་ཀྱི་ཆོས་ཐམས་ཅད་མངོན་སུམ་དུ་མཐོང་བསྡད་མཁན་དེ་ད་མིག་དེ་རེད་གསུངས། གྱུར་ཀྱང་རྣམ་རྒྱལ་མིག་རེད། དེ་ནི་མཉམ་མ་བཞག་ཀྱང་མཉམ་བཞག་ཡིན། ཕར་ལྟ་དུས་ཀྱི་མཉམ་བཞག་མ་བཞག་པ་ལྟ་བུ། སྤྱོད་ལམ་འཚབ་འཚུབ་རེ་ཅིག་ཡོང་གི་རེད་དེ། དོན་ལ་མཉམ་བཞག་གི་རྒྱ་ལས་མ་འདས་པ་རེད། མཉམ་བཞག་ཡིན། དེ་ནི་ཚིག་དང་ལྡན་ཡང་བརྗོད་བྲལ་ཡིན། ཅིག་ད་སྤྱི་ཚོགས་ནང་ལ་དེ་འདྲའི་གི་ཆོས་དང་འདྲ་མ་འདྲ་མང་པོ་ཅིག་གསུང་གི་ཡོད་དེ། དོན་དུ་ཁོ་བརྗོད་བྲལ་རེད། བརྗོད་བྲལ་ཡིན། དེ་ནི་ལོངས་སྤྱོད་ལྡན་ཡང་ཟད་བྲལ་ཡིན། ལོངས་སྤྱོད་དཔེ་རྒྱ་ཆེན་པོ་ལ་ལོངས་སྤྱད་ཀྱི་ཡོད་ན་དོན་དུ་དེ་ཚོ་ལ་ཆགས་ཞེན་གང་ཡང་ཡོད་མ་རེད་གསུངས། དེ་ནི་འཇིག་རྟེན་མགོན་ཡང་གཞན་བྲལ་འགྱུར། ཕར་ལྟ་དུས་འཇིག་རྟེན་མགོན་ཟེར་ན་འཇིག་རྟེན་ཚོ་གི་དཔོན་པོ་ནང་བཞིན་ཕར་མཐོང་གི་ཡོད་དེ། དོན་དུ་དེ་ཚོ་འཇིག་རྟེན་གྱི་བྲན་རེད། དཔེ་སེམས་ཅན་ཐམས་ཅད་ཀྱི་བདེ་བ་ཐོབ་པའི་ཐབས་ལ་བརྩོན་པ། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བའི་ཐབས་ལ་བརྩོན་པ། འོ་ད་དེ་འདྲའི་ཡིན་དུས་འཇིག་རྟེན་གྱི་བྲན་ནང་བཞིན་རེད། དེ་ནི་འཇིག་རྟེན་མགོན་ཡང་བྲན། མགོན་ཡང་གཞན་བྲན་འགྱུར། གང་ཞིག་ད། གང་ཞིག་དེ་ཉིད་རྟོགས་ན་ཉེས་ཀུན་ཟད། ད་དེ་འདྲའི་དུས་གང་ལ་གང་ཟག་གང་ཞིག་ད་དེ་ལྟ་བུའི་ཕྱག་རྒྱ་ཆེན་པོའི་གི་གནས་ལུགས་མངོན་སུམ་དུ་རྟོགས་སོང་ན་ཉེས་པ་ཐམས་ཅད། ཉེས་པ་ད་ང་ཚོ་སེམས་ཀྱི་སྒྲིབ་པ་ཐམས་ཅད་རེད། སེམས་ཀྱི་སྒྲིབ་པ་ཐམས་ཅད་ད་ཕྱག་རྒྱ་ཆེན་པོའི་ཀློང་ལས་ད་གནས་ཐུབ་ཀྱི་མ་རེད། ཉེས་པ་ཐམས་ཅད་ཟད་པ་རེད། འོ་སོང་སྟེ་ཉེས་ཀུན་ཟད་སོ་ད་དེ། ཨོ། བཛྲ་སཏྭ་ས་མ་ཡ། མ་ནུ་པཱ་ལ་ཡ། བཛྲ་སཏྭ་ཏྭེ་ནོ་བ། ཏེ་ཏྲ་མི་ཏྲོ་མེ་བྷ་ཝ། སུ་ཏོ་ཁ་ཡོ་མེ་བྷ་